ད་དེ་རིང་ངས་ཀྱི་ད་ག་ཚོད་རེད། བཤད་ཡ་དེ། ད་དབྱིན་སྐད་ལ་ཞུས་པ་ཡིན་ན་ཌི་པི་རེ་ཤན་ཟེར་གི་རེད་བ། ད་བོད་སྐད་ལ་བྱས་ན་སེམས་གཅོང་གི་ནད། སྲོག་རླུང་། ད་སེམས་ཞུམ་པའི་ནད་ཟེར་ཡ་དེ་འདྲས་ཀྱི་ཐ་སྙད་མང་པོ་བཏགས་ཤག་འོ་ད་དེ་འདྲས་ཀྱི་ཨ་ནི་ད་གང་ཅི་སེམས་གཅོང་གི་ནད་ཀྱི་ཐོག་ལ་ཨ་ནི་ད་ག་ཚོད་ཏོག་ཙམ་འགྲེལ་བཤད་རྒྱག་དགོས་དྲན་བསྡད་ཡོད། དེའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཅིག་ད་ག་ཚོད་རེད། ཨ་ནི་ཕྱི་རྒྱལ་ལ་ཡིན་ན་ཡང་ཁ་སང་རང་རེད། ཉེ་ཆར་རང་ད་ཅིག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དེ་ནི་ད་མི་ལོ་གཞོན་པ་མང་པོ་ཅིག་སེམས་ཕུ་སུ་དོག་པོ་ཆགས་ནས་ཨ་ནི་རང་ཤི་རྒྱག་མཁན་མང་པོ་ཞིག་བྱུང་ཤག་ཨ་ནི་ད་ག་ནང་བཞིན་ད་ཅིག་གི་ད་ག་ཟེར་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་སྲོག་རླུང་གི་ནད་དང་ཨ་ནི་ག་ཟེར་ད་ཅིག་སེམས་གཅོང་གི་ནད་ཡོད་མཁན་མང་པོ་ཡོད་རེད། ཨ་ནི་གྲྭ་པའི་ནང་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ངའི་ངོ་ཤེས་པ་དེ་འདྲ་ལ་ཡང་དེ་འདྲའི་གི་ཡོད་པ་ཅིག་ང་རང་གིས་ཧ་གོ་གི་ཡོད། དེ་འདྲ་ཡིན་ཙང་དེའི་ཐོག་ལ་ད་ཅིག་བསམ་ཚུལ་ཁ་ཤས་ཅིག་ང་རང་གིས་མཐོང་ཐོས་བྱུང་བ་ཁ་ཤས་ཅིག་མར་བཤད་འདོད་བྱུང་། དེའི་ཐོག་ལ་ཅིག་ག་ཟེར་ད་བརྙན་ཐུང་རིམ་པ་ཁ་ཤས་ཅིག་བཟོ་དགོས་བསམ་བསྡད་ཡོད། ད་དེ་ནང་ནས་ད་དེ་རིང་འདི་ད་སེམས་གཅོང་གི་ནད་ཟེར་ཡ་དེ་ཨ་ནི་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་བྱུང་གི་ཡོད་མེད་སྐོར་ལ་ད་ཅིག་བཤད་དགོས་དྲན་བསྡད་ཡོད། ད་དེའི་སྐོར་ལ་ཨ་ནི་ཚན་རིག་པ་གཅིག་གི་བཤད་ཚུལ་ག་འདྲ་ཡིན་མིན། ཡང་ཚན་རིག་པ་བྱེ་བྲག་པ་ཁ་ཤས་ཀྱིས་ཨ་ནི་ཡང་དགོངས་ཚུལ་ག་འདྲ་ཡོད་མེད། ཨ་ནི་སྨན་གཞུང་ནས་རྒྱུ་རྐྱེན་ག་རེ་ག་འདྲ་གསུང་གི་ཡོད་མེད། འོ་དེ་འདྲའི་སྐོར་ལ་ཅིག་བཤད་དགོས་དྲན་བསྡད་ཡོད། ད་སྤྱིར་བཏང་གི་སེམས་གཅོང་གི་ནད་འདི་ནི་ཧ་ཅང་གི་ད་ག་ཟེར་རེད། ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ད་ལྟ་འདི་དཔེར་ན་ག་ཟེར་རེད། ང་རང་ཚོ་སེམས་ཁམས་རིག་པའི་ཨ་ནི་སྨན་པ་མཁས་པ་ཨ་ནི་ཌེ་བིད་བྷརན་སི་ཞུ་མཁན་ཅིག་ཡོད་རེད། འོ་ཁོང་གི་དེབ་ནང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་འཛམ་གླིང་ནང་ལ་ད་འཕྲོད་བསྟེན་ཐོག་ལ་དཀའ་ངལ་ཆེ་ཤོས་དེ་ཨ་ནི་སེམས་གཅོང་གི་ནད་དེ་རེད། ཌི་པི་རེ་ཤན་དེ་རེད། འོ་དེ་འདྲ་བྱས་ནས་དེ་གསུངས་ཡོད་རེད། ད་ངས་དཔེར་ན་ངས་ཅིག་མར་སྙན་སྒྲོན་ཞུས་པ་ཡིན་ན། ཁོ་རང་ག་རེ་གསུངས་ཡོད་ཟེར་ན། འདི་འདྲ་ཞིག་གསུངས་ཡོད་རེད་ད། Depression has been called the world's number one public health problems. བྱས་ཙང་ད་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་བས་ད་ག་ཟེར་དཀའ་ངལ་ཆེ་ཤོས་ཅིག་ད་ཨང་ཀི་དང་པོ། དཀའ་ངལ་ཨང་ཀི་དང་པོ་རེད། ད་འཛམ་བུ་གླིང་ནང་ལ། འོ་དེ་འདྲ་ཞིག་གསུངས་འདུག་བ། དེ་ཡིན་དུས་དངོས་གནས་ད་དེ་ཞེ་དྲག་གི་ག་ཟེར་ད་ཛ་དྲག་ཅན་གྱི་ད་ཅིག་ག་ཟེར་ད་ཛ་དྲག་ཤིན་ཏུ་ཆེ་བའི་ད་ནད་ཅིག་རེད་ཡོད་རེད་ད། འོ་དེ་འདྲ་ཡིན་ཙང་ད་དེའི་ཐོག་ལ་ཅིག་ཞུ་ན་བསམ། ད་གང་ཅི། ད་དེ་ག་ཟེར་རེད། སྤྱིར་བཏང་ཚན་རིག་པའི་གསུང་ཡ་ལ། ཚན་རིག་པའི་སྤྱིར་བཏང་གི་ཡོངས་གྲགས་ལ་གསུང་ཡ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ད་དེ་འདྲའི་གི་ཌི་པི་རེ་ཤན་དེ། སེམས་གཅོང་གི་ནད་དེ་ཨ་ནི་ད་ཀླད་པའི་ནང་ལ་ཨ་ནི་ག་ཟེར་རེད། རྫས་འགྱུར་ཆ་མ་སྙོམས་པའི་རྐྱེན་གྱིས་ཨ་ནི་ད་དབྱིན་ཇིའི་ནང་ལ་ཞུས་པ་ཡིན་ན་ chemical imbalance in the brain རེད་བ། འོ་དེ་འདྲ་ཡིན་ཙང་ད་ཀླད་པའི་ནང་གི་ད་ག་ཟེར་ཀླད་པའི་ནང་ལ་ཡ་ཨ་ནི་ད་ག་ཟེར་ད་རྫས་འགྱུར་ཆ་མ་སྙོམས་པའི་རྐྱེན་གྱིས་ད་ཨ་ནི་ད་ག་ཟེར་ད་དེ་འདྲའི་གི་ཌི་པི་རེ་ཤན་དེ་ཡོང་གི་ཡོད་རེད། ད་ཁོང་ཚོའི་ཚོད་དཔག་རེད། ད་དེ་ད་ཁོང་ཚོས་འདི་གསུང་གི་ཡོད་རེད། ད་གསུང་ཡ་གསུང་གི་ཡོད་རེད། ཡིན་ནའི་ཁོང་ཚོ་སྒྲུབ་བྱེད་རྣམ་དག་ཡོད་མ་རེད་ཁོང་ཚོ་ལ། འོ་དེ་རེད། ད་དེ་ཡོངས་གྲགས་འདྲ་བོ་ཅིག་དེ་རེད། ད་ཡིན་ན་ཡང་ཚན་རིག་པ་ཁ་ཤས་ཀྱིས་སེམས་ཁམས་རིག་པའི་གི་སྨན་པ་ཁ་ཤས་ཀྱིས་ད་དཔེར་ན་ཌེ་བིད་བྷརན་སི་གིས་གསུང་ཡ་ལ། འོ་དེ་མ་རེད་ཟེར། ད་དེ་མ་ཁོ་རང་གི་དགོངས་ཚུལ་ག་རེ་ཟེར་ན་དེ་རེད་མི་འདུག་ད་ག་རེ་རེད་ཤག་ཟེར་ན། ཨ་ནི་ཁེ་མི་ཀལ་ཨིམ་བེ་ལེན་སི་དེ་ག་ཟེར་ད་ཀླད་པའི་ནང་གི་ཁེ་མི་ཀལ་ཨིམ་བེ་ལེན་སི་དེ་ཨ་ནི་དེ་ཌི་པི་རེ་ཤན་གྱི་རྒྱུ་རྐྱེན་འདྲ་བོ་རེད་མི་འདུག་ཨ་ནི་རྒྱུ་རྐྱེན་དེ་ག་རེ་རེད་ཤག་ཟེར་ན། ཨ་ནི་ distorted thinking། ད་སེམས་ག་ཟེར་རེད། ད་ང་རང་ཚོ་མཚོན་ན་ད་ཅིག་སེམས་སྒྲོ་འདོགས་ཅན། སྒྲོ་འདོགས་ཀྱི་བློ། སྒྲོ་བཏགས་པའི་བློ། སེམས་མ་རུངས་པ། ཨ་ནི་ས་དེ་འདྲའི་གི་སེམས་འཁྲུལ་ཤེས་ཅིག་གི་འཁྲུལ་ཤེས་དེ། འཁྲུལ་པའི་ཤེས་པ་དེ་ད་ལོག་ཤེས་ཟེར་ན་འདྲ། འཁྲུལ་ཤེས་ཟེར་ན་འདྲ། ཨ་ནི་སྒྲོ་འདོགས་ཀྱི་བློ་དེ་ཟེར་ན་འདྲ། འོ་ད་དེ་ཨ་ནི་ད་དངོས་གནས་རྒྱུ་དངོས་གནས་དེ་དེ་རེད་ཤག་ད་ཁོང་གི་རང་ལུགས་དེ་དེ་རེད་ད། དེ་དངོས་གནས་ང་རང་ཚོའི་ད་ནང་པའི་གི་ད་ གསུང་སྟངས་དང་འདྲ་བོ་འདྲ་བོ་ཡོད་རེད། ད་འདི་ཁོ་རང་གི་འདུག་དཔེ་ཆ་འདུག་ལྟ་དུས་འདྲ་བོ་འདྲ་བོ་གསུང་གི་འདུག་ཨ། འོ་དེ་རེད། ཨ་ནི་འོ་ད་ཌེ་བིད་བྷརན་སི་ཞུ་ཡ་དེ་ཨ་ནི་ཁོ་དཔེ་ཞེ་དྲག་གི་མི་སྙན་གྲགས་ཅན་རེད། ད་ལྟ་ཕལ་ཆེར་ད་དགུང་ལོ་80་ཙམ་ཕེབས་བསྡད་ཡོད་ཀྱི་རེད། ཕེབས་བསྡད་ཡོད་རེད། ཨ་ནི་ད་ཁོང་གི་དེབ་སྐད་གྲགས་ཆེ་ཤོས་དེ་Feeling Good ཟེར་དེ་རེད་ད། འོ་དེའི་དེབ་དེ་ནང་ལ་ད་དེ་འདྲའི་གསུངས་ཡོད་རེད། འོ་ད་ཁོང་ཨ་ནི་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ལུང་འདྲེན་གནང་གི་ཡོད་པ། ལུང་འདྲེན་གནང་གི་ཡོད་པ། ཁ་སང་ད་དེ་ཨེ་རོན་བེག་ཞུ་གི་ཡོད་པ། འོ་དཔེ་ད་སེམས་ཁམས་རིག་པའི་གི་སྨན་པ་མཁས་པ་གྲགས་ཅན་ཨེ་རོན་བེག། འོ་ཨེ་རོན་བེག་དང་ཁོང་རྣམ་པ་ཨ་ནི་སྔོན་མ་ཕྱག་ལས་མཉམ་དུ་གནང་གི་འདུག་བ། ཕྱག་ལས་མཉམ་དུ་གནང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཨ་ནི་ཁོ་རང་ཁོང་སྨན་པ་ཡིན་ཙང་མཚམས་མཚམས་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། དཀའ་ངལ་འཕྲད་བྱས་ད་ཅིག་བྱེད་ཐབས་རེ་བྱས་འཕྲད་འགྲོ་དུས་ཨ་ནི་ཁོང་གིས་ཨ་ནི་བཀའ་སློབ་སློབ་སྟོན་ཞུ་ས་དེ་ཨེ་རོན་བེག་རེད་ཤག། བྱས་ཙང་ཁོང་དང་ཞེ་དྲག་གི་ཁོང་གི་ཤན་དེ་ཞེ་དྲག་ཡོད་རེད་ད། ཁོང་གི་ཨེ་རོན་བེག་གི་ཨ་ནི་ག་ཚོད་ད་ལུགས་ཀྱི་ཁོང་གི་དགོངས་ཚུལ་དེ་དང་དགོངས་ཚུལ་དེ་གི་ཨ་ནི་ག་ཚོད་ར་ཤན་དེ་ཞེ་དྲག་དགོས་ཤག། ང་རང་བསམ་ཚུལ་ཡིན། འོ་དེ་འདྲ་རེད་ཤག། ཨ་ནི་ཕལ་ཆེར་ཨེ་རོན་བེག་གིས་ད་ག་རང་གསུང་གི་མེད་འགྲོ་དྲན་གྱི་འདུག། ད་ངས་ཁོང་གི་དེབ་ནང་ཀློག་ཡིན་ཏེ་དེ་ཡག་པོ་ཅིག་རྙེད་མ་སོང་། ཡིན་ནའི་ད་དུང་དེབ་གཞན་དག་ཅིག་དེ་རག་མ་སོང་། འོ་དེ་འདྲ་རེད་ཟེར་རེད། དེ་ཡིན་ཙང་ད་འོ་དེ་འདྲ་བྱས། ད་སྨན་གཞུང་ནང་ལ་ང་རང་ཚོ་བོད་ཀྱི་སྨན་གཞུང་ད་བོད་ཀྱི་སྨན་གཞུང་ནང་ལ་ཨ་ནི་ད་རླུང་གི་ནད་ཀྱི་ཨ་ནི་རླུང་གི་ནད་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་གི་ཡོད་མེད་དེ་གསུངས་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་བང་རིམ་དུ་བསྡུས་བྱས། ད་དེ་ཡིན་ཙང་ད་ངས་ཀྱི་སྤྱན་འབུལ་ཞུས་པ་ཡིན་ན་རེད་བ། དང་པོ་དེ། དེ་མ་ངས། འོ་རེད། ད་ད་ལྟ་དེ་ངས་དེ་བྱས་མི་འདུག་ཨ། སྐར་མ་ཞིག་ཞུ། ད་དེ་ངས་དང་པོ་ནས་ཏག་ཏག་མ་བྱས་ཡ་བྱས། ངས། ཨ་རེད་རེད། དེ་མ་རེད། འདི་བྱས། འོ་འདི་རེད། ད་ད་རེད། འདི་རེད། འདི་རེད་ད། དེ་ངས་སྤྱན་འབུལ་ཞུ་དང་པོ་ངས། Understanding the chemistry of the brain. Seen here is a network of nerve cells in the brain called neurons. These neurons pass on messages or signals of information within the brain. This allows the brain to communicate with parts of the body to produce muscle movement, speak words, or to experience feelings. If we zoom further onto these neurons, we see that a small gap between their endings, called the synaptic cleft, exists. To carry messages from one neuron to the next, brain chemicals called neurotransmitters are involved in communicating brain signals across this space. Overall, this junction between two neurons is called a synapse. In people with major depression, signal traffic within the brain is reduced. This may relate to the symptoms of MDD. ཨོ་དེ་རེད་ད། ད་ཡང་བསྐྱར་ཅིག་དེ་སྤྱན་འབུལ་ཞུས་པ་ཡིན་ན། རྒྱབ་ས་ཨོ་དེ་བྱས། དཔེར་ན་ཡང་བསྐྱར་ཅིག་སྤྱན་འབུལ་ཞུས་པ་ཡིན་ན། ད་དེ་རེད་བ། ཨོ་རེད། ཨ་ལས་དང་པོ་ངས་ལ་ངས་ཀྱི་འགྲེལ་བཤད་ཞིག་བརྒྱབ་ན། ཨོ་ད་ལྟ་གང་ཅི་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཡང་བསྐྱར་ཅིག་ཕར་ཕལ་ཆེར་འགྲོ་དགོས་བྱེད་ས་རེད། ཡིན་ནའི་ད་ཁྱད་མི་འདུག་ད་ལྟ་འགྲེལ་བཤད་ག་རེ་བྱུང་ཡོད་རེད་ཟེར་ན། ད་བྱས་ཙང་ད་ད་ག་སོ་རེད། དབང་རྩ་ཟེར་ན་འདྲ། ད་གང་ཅི་ང་རང་ཚོའི་པའི་ལག་པ་འགུལ་སྐྱོད་རྒྱག་ཡ་ཡིན་ན་འདྲ། མིག་གིས་ལྟ་ཡ་ཡིན་ན་འདྲ། ཚོར་བ་མྱོང་ཡ་ཡིན་ན་འདྲ། གང་ག་དེ་ནི་ཀླད་པས་བྱེད་ཀྱི་ཡོད་རེད་ཟེར་ཡོད་རེད་བ། ད་ཀླད་རྩ་གཅིག་ནས་གཅིག་ལ། ཀླད་རྩ་གཅིག་ནས་གཅིག་ལ། འོ་ད་མ་གཞི་བསྟན་དེ་སྤྱན་འབུལ་ཞུས་ན་ཡག་ས་རེད། དེ་དེ། འོ་དེ་རེད་ད། དཔེར་ན། ད་འདི་ཀླད་པའི་རྩ་རེད་བ། ད་ཀླད་པའི་རྩ་རེད། ཀླད་པའི་རྩ་ནི་ད་དབང་རྩ་དེང་སང་ད་དབང་རྩ་ཟེར་འདུག་གང་ཅི་ད་ཀླད་པའི་རྩ་དེ་རེད། ཀླད་རྩ་དེ་རེད། ད་ཀླད་རྩ་དེ་ནས་ཨ་ནི་འདི་ག་ཟེར་རེད། ད་ག་ཟེར་བརྡ་འཕྲིན་བཏང་བྱས་ཁོས་བརྡ་བཏང་བྱས་བརྡ་འཕྲིན་བཏང་ནས་ཨ་ནི་འདི་ཀླད་རྩ་འདི་གཞན་དག་འདི་སྒང་ལ་ཕར་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་དུས་ད་དེ་གཏོང་དེ་ཅིག་འདུག་བ། ད་ཁོ་གཉིས་གཉིས་བར་དུ་དེ་ལ་ཡ། ཀླད་རྩ་གཉིས་ཀྱི་བར་དུ་ལ་དཔེ་སྟོང་ཆ་ཆུང་ཆུང་ཞེ་པོ་ཅིག་ད་ང་ཚོའི་མིག་མཐོང་ཡ་ད་འདི་འདྲ་ད་རྩ་ནས་ཡོད་མ་རེད། ཡིན་ནའི་ཁོང་ཚོ་སྟོང་ཆ་ཡོད་རེད། ད་དཔེར་ན་འདི་ལ་འདི་སི་ནེབ་སི་ཟེར་གྱི་འདུག་བ། སི་ནེབ་སི། སི་ནེབ་སི། ད་འདི་སི་ནེབ་སི་ཟེར་དེ་སྟོང་ཆ་དེ་རེད། སྟོང་ཆ་དེ་དཔེ་ད་དེ་ཟེར་ན་འདི་ཆེན་པོ་དེ་འདུག་བ། དེ་འོ་འདི་རེད། ད་དཔེར་ན་ཆེར་བཏང་བ་ཡིན་ན་ད་འདི་འདྲ་ཅིག་ཡོད་རེད། ད་དེ་ཀླད་རྩ་གཉིས་ཀྱི་བར་དུ་ལ་སྟོང་ཆ་འདུག་བ། སྟོང་ཆ། འོ་སྟོང་ཆ་དེ་བྱས། ད་ཀླད་རྩ་འདི་ནས། ཀླད་རྩ་འདི་ནས་དེ་ལ་ཡ་གནས་ཚུལ་བཏང་བ་ལ། ད་འདི་བར་དུ་སྟོང་ཆ་འདུག་བ། དེ་དཔེར་ན་འོ་རེད། ད་ལས་དཔེ་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་ད་དཔེར་ན་ཁ་སོ་རེད། ཅིག་རི་ལུང་འདྲ་བོ་ཅིག་ལ་དཔེ་འཆམ་འཆམ་ཕྱིན་པ་བྱས། དེ་འདྲ་དཔེ་ཁ་སོ་ད་ཅིག་ས་ཆ་དཔེ་ད་ཁ་སོ་ད་དེ་འདྲ་ཅིག་ལ་དཔེ་ང་ཚོ་འཆམ་འཆམ་འགྲོ་གི་རེད་བ། ད་ཐག་རིང་པོ་རི་དང་ཀླུང་དང་ད་དེ་འདྲ་ལ་ཡ་དཔེ་འཆམ་འཆམ་འགྲོ་གི་རེད་བ། འོ་འཆམ་འཆམ་འགྲོ་དུས་ཨ་ནི་གང་འཚམ་བྱས་ནས་འཆམ་འཆམ་འགྲོ་དུས་སྒང་ལ་དེ་ནི་རྒྱུག་ཆུ་ཆེན་པོ་ཞེ་པོ་ཅིག་ད་ཆུ་ཆེན་པོ་ཞེ་པོ་ཅིག་གཙང་ཆུ་ཆེན་པོ་ཞེ་པོ་ཅིག་ཐུག་པ་རེད་ད། གཙང་ཆུ་ཆེན་པོ་ཞེ་པོ་ཅིག་ཐུག་པ་ཡིན་ན། དེ་གིས་ད་ང་ཚོ་ཆུ་གི་ཕ་རོལ་ཏུ་འགྲོ་ཡ་ལ་ད་གེགས་བྱེད་ཀྱི་འདུག་བ་ཁོས། ད་གཙང་ཆུ་དེ་གིས། ད་དེ་ཕ་རོལ་ལ་འགྲོ་བ་ལ་ག་རེ་བྱེད་དགོས་ཟེར་ན་ད་ཡང་མིན་ན་རྐྱལ་རྒྱག་དགོས་རེད། ཡང་མིན་ན་ཅིག་གྲུ་འདྲ་པོ་ཅིག་དང་དེ་འདྲ་ལ་བརྟེན་ནས་ནི་ཕ་རོལ་ཏུ་འགྲོ་དགོས་རེད་མ་གཏོགས་གཞན་ཆུ་ཁྱེར་འགྲོ་རེད་བ། ཁོ་འགྲོ་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་བྱས་ནས་ཇི་ལྟར་ཀླད་རྩ་གཅིག་ནས་གཅིག་ལ་བརྡ་འཕྲིན་བཏང་ཡོང་དུས་སྒང་ལ་ཨ་ནི། དེ་བར་དུ་དེ་ལ་སྟོང་ཆ་དེ་གིས་ད་ཁོ་དེ་ད་དེ་གློག་འོད་དེ་འགྲོ་ཐུབ་ཡོད་ས་མ་རེད་བ། དེ་བརྡ་འཕྲིན་དེ་བཏང་ཐུབ་ཡོད་ས་མ་རེད་བ། གློག་དེ་འཁྱུག་འགྲོ་དུས་སྒང་ལ་ད་གང་ཅི་གློག་བཟོ་ར་ཞིག་དེ་བརྡ་འཕྲིན་བཏང་ཡོང་དུས་སྒང་ལ་དེ་རྩ་གཅིག་ནས་གཅིག་ཏུ་གང་ལྟར་དེ་ངས་དཔེ་ཞུས་པ་ནང་བཞིན་ཁོ་ཆུ་གཅིག་བར་དུ་བར་དུ་གཅོད་དེ་ཡིན་ཙང་ད་ཆུ་དེ་གི་བར་དུ་གཅོད་ཡིན་ཙང་ང་ཚོ་ཕ་རོལ་འགྲོ་བ་ལ་ད་ཆུ་འགྲོ་ཐུབ་མ་སོང་ང་། ཁ་ཐུག་འགྲོ་ཐུབ་མ་སོང་ང་། དེ་ནང་བཞིན་ཀླད་རྩ་གཅིག་དང་གཅིག་གི་བར་དུ་དེ་ལ་ཡ། དབང་རྩ་གཅིག་དང་གཅིག་གི་བར་དུ་ལ་ཨ་ནི་ད་ག་སོ་རེད། སྟོང་ཆ་ཡོད་ཡིན་ཙང་ད་སྟོང་ཆ་དེ་གིས་བཀག་ནས་ད་གནས་ཚུལ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། ཕ་རོལ་ཏུ་སླེབས་ཐུབ་ཀྱི་ཡོད་མ་རེད། ད་དེ་སླེབས་མ་ཐུབ་པ་ཡིན་ཙང་ད་འདི་སྟོང་ཆ་དེ་ལ་ཡ་སི་ནེབ་སི་ཟེར་གྱི་འདུག་བ། སྟོང་ཆ་དེ་ལ་སི་ནེབ་སི་བྱས། ད་ཕ་རོལ་ཏུ་འགྲོ་བ་ལ་ད་འོ་ན་ག་འདྲས་འགྲོ་དགོས་པ་རེད། ད་འགྲོ་ནི་འགྲོ་དགོས་རེད། གནས་ཚུལ་དེ་གནས་ཚུལ་མ་འགྲོ་ན་ཨ་ནི་ད་ང་ཚོ་མིག་གིས་མཐོང་ཡ་དང་བསམ་བློ་འཁོར་ཡ་དང་དེ་ནས་ཚོ་གི་ཚོར་བ་མྱོང་ཡ་དང་དེ་ཚོ་གང་ག་ཀླད་པས་གི་བྱེད་ཀྱི་ཡོད་རེད་བ། ཀླད་པའི་བྱེད་ལས་རེད་དེ་ཡོད་རེད་བ། དེ་ཡིན་ཙང་ད་འདི་བཀག་པ་ཡིན་ན་ཨ་ནི་ད་ཀླད་པ་གི་བྱེད་ལས་ག་ཚོད་ང་ཚོ་ལག་པ་གཡོ་འགུལ་ལ་སོགས་པ་བྱེད་ཐུབ་ཀྱི་མ་རེད། དེ་ཡིན་ཙང་ད་དེ་གནས་ཚུལ་དེ་བཏང་ཐུབ་ཀྱི་ཡོད་མ་རེད། ཕར་འགྲོ་ཐུབ་ཀྱི་ཡོད་མ་རེད། ཁ་ཚ་སྟོང་ཆ་ཡོད་རེད་བ། ད་སི་ནེབ་སི་ཡོད་རེད་བ། དཀྱིལ་ལ་མཐུད་མཚམས་དེ་ཡོད་རེད་བ། དེ་ཡིན་ཙང་ད་འོ་ན་ད་ག་འདྲས་འགྲོ་གི་ཡོད་རེད་ཟེར་ན་ད་འོ་ད་དེ་དཔེ་འདི་རེད་ད། ད་འདི་ལ་ནིའུ་རོ་ཊེན་སི་མི་ཊར་ཟེར་གྱི་འདུག་བ། ནིའུ་རོ་ཊེན་སི་མི་ཊར་ཟེར་ཡ་དེ་ད་ང་ཚོ་མ་སོང་ན་བོད་སྐད་ནང་ལ་ཡ་དབང་རྩ་འཕྲིན་པ་ཡིན་ན་ཞིག་བསྒྱུར་བཞག་དྲན་བྱུང་དེ་ཞུ་བ། ནིའུ་རོ་ཊེན་སི་མི་ཊར་ཟེར་ཡ་དེ་རེད། དབང་རྩ་འཕྲིན་པ་ཟེར་བསྒྱུར་འདུག་བ། ད་གང་ཅི་ད་ང་ཚོ་བང་ཆེན་འདྲ་བོ་ཞིག་རེད་ད། ནིའུ་རོ་ཊེན་སི་མི་ཊར་ཟེར་ཡ་དེ། ད་ནིའུ་རོ་ཊེན་སི་མི་ཊར་ཟེར་དེ་རྫས་ཅིག་རེད་ད། རྫས་འགྱུར་ཅིག་རྫས་འགྱུར་ཅིག་རེད། བྱས་ཙང་ད་དེ་ངས་སྤྱན་འབུལ་ཞུས་པ་ཡིན་ན་རེད་བ། སྤྱན་འབུལ་ཞུས་པ་ཡིན་ན་འདི་རེད་ད། ནིའུ་རོ་ཊེན་སི་མི་ཊར་ཟེར་དུས་ད་ངས་ད་གིན་ཞུས་སོང་བ་དེ་ཀླད་པ་ཀླད་རྩ་གཅིག་ནས་གཅིག་ལ་འགྲོ་བ་ལ་ཨ་ནི་འདི་བར་དུ་སྟོང་ཆ་ཡིན་ཙང་འགྲོ་ཐུབ་ཀྱི་མ་རེད། ད་དེ་ཆེ་རུ་བཏང་ན་འདི་རེད་བ། ད་འདི་འགྲོ་མ་ཐུབ་ཡིན་ཙང་ད་ད་གིན་ཆུ་དེ་ནང་བཞིན་རེད་སོང་བ། ཆུ་གཅིག་བར་དུ་གཅོད་རོགས་ད། ད་ང་ཚོ་འདི་མཆོང་རྒྱག་རྒྱག་ཐུབ་མ་རེད། ད་རྐྱལ་ནས་རྒྱག་མི་ཤེས། ད་གྲུ་འདྲ་བོ་ཅིག་འགྲོ་དགོས་རེད་བ། ཨོ་དེ་ནང་བཞིན་རེད་ད། དེ་ཡིན་ཙང་ད་ག་འདྲས་འགྲོ་དགོས་རེད་ད། ཨ་ན་གནས་ཚུལ་འདི་ག་འདྲས་ཕར་ཕྱོགས་ངོས་ལ་དབང་རྩ་གཞན་དག་དེ་ལ་ག་འདྲས་སྐྱེལ་ཐུབ་ཡོད་རེད་ཟེར་ལབ་ཡིན་ན། ད་ནིའུ་རོ་ཊེན་སི་མི་ཊར་ཟེར་ཡ་དེ་དེ་གིས་སྐྱེལ་གྱི་ཡོད་རེད་ཟེར། ད་རྫས་འགྱུར་དེ་གིས། རྫས་འགྱུར་དེ་ནི་སྐྱེལ་མ་སོང་རྒྱབ་ཀྱི་ཕར་འགྲོ་ཐུབ་ཀྱི་ཡོད་ས་རེད་བ། གཞན་དག་དེ་འགྲོ་ཐུབ་ཀྱི་མེད་ཡིན་ས་རེད་བ། ད་དེ་ཡིན་ཙང་ད་ནིའུ་རོ་ཊེན་སི་མི་ཊར་ཟེར་ད་འདི་རེད། དེ་གྲུ་བཞི་གྲུ་བཞི་ཆུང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 ་འདུག་བ་དེ། ཨོ་དེ་འདི་གས་དེ་རེད། ད་ནིའུ་རོ་ཊེན་སི་མི་ཊར་ཟེར་དེ། ད་འདི་ཁོ་རང་སྡེ་ཚན་སྡེ་ཚན་འདྲ་བོ་ཞིག་འདུག་བ། དེ་སྡེ་ཚན་གཅིག་གཅིག་ཚོགས་པ་གཅིག་གཅིག་དེ་འདྲ་ཚོགས་པ་ཚོགས་པ་འདུག་བ། འོ་དེ་འདྲས་བྱས་ནས་ག་ལེ་ག་ལེ་དེ་ནི་མ་ད་neurotransmitter་ཟེར་དེ་གི་ཨ་ནི་གནས་ཚུལ་དེ་ཕར་ཕར་ཕྱོགས་དེ་ལ་སྐྱེལ་གྱི་ཡོད་རེད་ཟེར། ད་ཁོ་དེ་neurotransmitter་ཟེར་རྫས་འགྱུར་དེ་ཁོ་དེ་ནི་མ་ཕྱིན་བྱས་འདིར་སླེབས་འགྲོ་འདུག་དེ་དེ་ནང་མར་འཛུལ། དེ་ནས་འཛུལ་བྱས་ནས་ད་བརྡ་འཕྲིན་དེ་བཏང་འགྲོ་གི་ཡོད་རེད། འོ་དེ་འདྲས་རེད། ད་དེ་བྱེད་དུས་སྒང་ལ་ད་chemical imbalance་ཟེར་དེ་ད་དེ་ཏག་ཏག་རེད་འདུག་བ། ད་ང་ཚོས་ནམ་རྒྱུན་ཁོང་ཚོས་བརྟག་དཔྱད་བྱེད་ཡོང་དུས་ཚན་རིག་པས་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ད་chemical imbalance་དེ་གི་imbalance་ཟེར་ན་ད་འདི་རེད། chemical་ཟེར་དེ་neurotransmitter་ཟེར་དེ་རེད། serotonin་ཟེར་མ་རེད་པས། རེད་རེད། དེ་ཞུ་བ་ངས་ཅིག་བལྟ་བ་དེ་ལ་མིང་ཅིག་ཡོད་རེད། ད་ད་ལྟ་འདི་བྲིས་པ་ཅིག་བྲིས་མི་འདུག་ངས་བྲིས་མི་འདུག serotonin་ཅིག་རེད་ད། འོ་ད་འདི་རེད། ད་གང་ཅི་neurotransmitter་དེ་རེད། ད་neurotransmitter་དེ་གི་ད་འོ་རེད། ད་འདུག་སེ་བལྟ་ཡོང་དུས་སྒང་ལ་ད་ང་ཚོ་depression་ཡོད་པའི་གི་མི་ཞིག་ཡོད་རེད་བ། འོ་depression་ཡོད་པའི་མི་དེ་ལ་ད་དེ་འདྲའི་གི་རྫས་འགྱུར་དེ་ཉུང་ཉུང་ཞེ་པོ་ཞིག་འདུག་ཟེར་བ། ད་ཁོང་ཚོས་དེ་རྫས་འགྱུར་དེ། ནམ་རྒྱུན་ཡིན་ན་ད་དཔེར་ན་གྲངས་ཀ་དེ་དགའ་རོགས་ཞིག་འདུག་བ། ད་འདི་ལས་ཞེ་དྲག་ཉུང་བ་འདུག་ཟེར། ཡང་འགའ་ཤས་ལ་ཡང་མང་པོ་ཞེ་པོ་ཆགས། འོ་དེ་འདྲའི་གི་ཆགས་མ་མྱོང་བའི། ད་གང་ཅི་རྫས་འགྱུར་ཆགས་མ་མྱོང་བའི། རྫས་འགྱུར་ཆགས་མ་མྱོང་བའི་གི་ཨ་ནི་ཁ་སོ་དཀའ་ངལ་ལ་བརྟེན་ནས་ད་ང་ཚོ་depression་ཟེར་དེ་ཡོང་གི་ཡོད་ས་རེད་ཟེར། ད་དེ་འདྲ་གསུངས་པ་རེད། ཡིན་ན་ཁོང་ཚོ་ཐག་བཅད་ཐུབ་ཀྱི་ཡོད་མ་རེད་ད། ཐག་བཅད་ཐུབ་ཡོད་མ་རེད། ད་ལྟ་བར་དུ་ཁོང་ཚོས་ཁྱོན་ནས་རང་ཚན་རིག་པའི་གི་ད་དཔེ་འཕྲུལ་ཆས་དཔེ་ཡར་ཐོན་བྱེད་མཁན་འཕྲུལ་ཆས་ཞེ་པོ་དེ་འདྲས་དཔེ་ཞེ་པོ་དེ་འདྲས་ཡོད་རེད། ཁོང་ཚོས་ད་དུང་དེ་གི་ཁོང་ཚོས་ཐག་བཅད་discover་བྱེད་ཐུབ་ཡོད་མ་རེད་ཟེར་ཁོང་གིས་David Burns་གིས་དེ་འདྲས་གསུངས་ཡོད་རེད། འོ་དེ་ཡིན་ཙང་ད་གང་ཅི་སྤྱི་བཏང་གི་འདོད་ཚུལ་དེ་དེ་འདྲས་ཅིག་རེད། ད་David Burns་ཁོ་རང་གིས་གསུང་ཡག་བྱས་ན་ད་དེ་རེད་མི་འདུག་དེ་འདྲ་ཡིན་ས་མ་རེད། ད་དངོས་གནས་ཀྱི་ད་depression་གི་རྒྱུ་རྐྱེན་དངོས་གནས་དེ་ག་རེ་འདུག་ཟེར་ན་བློ་ལོག་ཤེས་དེ་དེ་འདྲའི་སྒྲོ་འདོགས་ཀྱི་བློ་དེ་རེད་ཤག་སྒྲོ་འདོགས་ཀྱི་བློ་དེ་མེད་ན་འོ་རེད། ད་ཁོ་རང་གི་ཁས་ལེན་དེ་དེ་རེད། དེ་ཡིན་དུས་མི་ཚོས་ཀྱི་ཁོང་ལ་ཡ་ད་རྩོད་པ་རྒྱག་གི་ཟེར་བ་དེ་འདྲ་ཡིན་ན་ནི་ཁྱེད་རང་གི་ཟེར་ན་སྒྲོ་འདོགས་དེ་གཅིག་པོ་ཁ་ས་དེ་ཞུ་བ་སྒྲོ་འདོགས་ཁོ་ན། སྒྲོ་འདོགས་ཁོ་ན་ཨ་ནི་འདི་རེད་ཟེར། ད་རྒྱུ་རྐྱེན་གྱི་གཙོ་བོ་རེད་ཟེར། ད་ཁོང་གིས་གསུང་ཡ་བྱས་ན། དེ་ཚོ་དེ་མི་ཚོས་ལམ་སང་ཁོང་རྟགས་གསལ་དུ་མ་སོང་བཏང་བྱས། ཨོ་དེ་འདྲ་ཡིན་ན་ཨ་ནི་དེ་རྩ་ནས་མ། དེ་འདྲ་ཡིན་ན་ཁ་སོ་པས་ཁྱེད་རང་ནོར་འཁྲུལ་ཞེ་དྲག་རེད། ག་རེ་ཟེར་ན་དངོས་ཡོད་གནས་ཚུལ་ལ་དཔེ་མི་ཤི་རྐྱེན་ཆག་བྱུང་བ་དང་། ལས་ཀ་ཤོར་བ་དང་། ཨ་ནི་ད་ཅིག་དེ་འདྲའི་གི་དཔེ་གནས་ཚུལ་ད་དེ་ཞུ་བ་མང་པོ་ཞུ་ཆོག་ད། རེད་དེ། དེ་འདུག་བ། དཔེར་ན་རེད་བ། ཨོ། དཔེར་ན་ལོ་རྒན་གོག་ཆགས་པ་དེ་དག་རེད་བ། ལོ་རྒན་གོག་ཆགས་འགྲོ་བ་དང་། ལོ་རྒན་གོག་ཆགས་འགྲོ་བ་དང་། ཨ་ནི་ད་ག་ནང་བཞིན་ཅིག་མ་ག་ཤི་བ་དང་རེད་བ། མ་ག་ཤི་བྱས་པས། ད་ང་ཚོ་ནི་ཕལ་སྐད་ཤོད་ན་ཕྲུ་གུ་ཐོན་ཟེར་ཞེས་པ། འོ་ད་དེ་འདྲའི་གི་པས་མཐོང་རྒྱབ་ཀྱི་ཕྲུ་གུ་ཐོན་འགྲོ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་པས་ལོ་ཆེན་པོ་ཆགས་རྒན་གོག་ཆགས་འགྲོ་ཡ་དང་། ཨ་ནི་ད་ག་ནང་བཞིན་ཅིག་ཨ་ནི་ཆ་ག་སོགས་རེད། ཨ་ནི་པས་དེ་ག་སོགས་ད་མཆིན་ནད་ཀྱི་ཐེབས་པ་དང་། ཨ་ནི་ག་སོགས་གཟུགས་པོ་ལ་པས་ད་དཀའ་ངལ་མུ་མཐུད་ནས་ཡོད་པ་དང་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་མི་ཤི་རྐྱེན་ཆག་བྱུང་བ། འོ་དེ་གས་དེ། འོ་དེ་གས་དེ་ནི་དེ་གས་དེ་དངོས་གནས་མ་རེད་པས་ད། དེ་གས་དེ་རྒྱུ་རྐྱེན་དངོས་གནས་བྱས་ན་དེ་གས་དེ་རེད་བ་དང་། རྒྱུ་རྐྱེན་དངོས་གནས་དེ་དེ་རེད་བ་ཟེར་བ། དཔེར་ན་མི་ལ་མི་ཤི་རྐྱེན་ཆག་འདྲ་བོ་བྱུང་ནས་ཨ་ནི་པས་སེམས་ཞེ་པོ་ཅིག་སྐྱོ། སེམས་འགུལ་ཤུགས་ཞེ་པོ་ཐོག་ཨ་ནི་པས་དེ་འདྲས་བྱས་ནས་ཨ་ནི་depression་ནང་འགྲོ་གི་ཡོད་རེད་བ། དངོས་གནས་རེད་བ་དེ། དེ་རྟགས་གསལ་དེ་ཚ་པོ་བཏང་འདུག་བ། ཚ་པོ་ཟེར་ན་ད་ཡོངས་གྲགས་རེད་ཟེར་རེད་བ། ལས་ཀ་ཤོར་འགྲོ་དུས་མི་ཕུག་སུ་ཐོག་ཨ་ནི་དཔེར་ན་ཨ་ནི་མི་གཅིག་གིས་ཁེ་ཕན་ཞེ་པོ་ཅིག་ལེན། སོ་སོ་རྩ་ནས་ཁེ་ཕན་ཞེ་པོ་ཅིག་ལེན་བྱས། སོ་སོ་ལ་ཡང་མིན་ན་བརྙས་བཅོས་ཞེ་པོ་བྱས། དེ་འདྲ་བྱེད་དུས་ཨ་ནི་དཔེ་depression་ནང་འགྲོ་ཡ་དང་། ཨ་ནི་ཁ་ཤས་ལས་ཀ་ཤོར་འགྲོ་དུས་depression་ནང་འགྲོ་ཡ་དང་། ཨ་ནི་ད་ཁ་ཤས་ནི་ཡང་ཁ་སོ་ད་ཅིག་རེད། ད་ལོ་ཆུང་ངུ་ཆགས་ཨ་ནི་སེམས་ཤུགས་ཆག་ཨ་ནི་ཕར་འགྲོ་ཡ་སྔོན་མ་ཡིན་ན་ག་ས་ག་འགྲོ་ཐུབ་ཀྱི་ཡོད་རེད། བྱེད་ཐུབ་ཀྱི་ཡོད་རེད། ད་མི་ལ་བརྟེན་དགོས་ཡ་དང་། དེ་འདྲ་ཆགས་དུས་ཡང་depression་ནང་ལ་སླེབས་ཆགས། དེ་འདྲའི་ནང་སླེབས་འགྲོ་གི་ཡོད་རེད། འགའ་ཤས་ནི་ཡང་ཅིག་ན་ཚ་དཔེ་སྡུག་ཅག་ཞེ་པོ་དེ་ནི་cancer་འདྲ་བོ་ཞིག་ན་དེ་ནི་དཔེ་སེམས་ཤུགས་ཆག་བྱས། ཨོ་དེ་འདྲ་ཞིག་depression་ནང་དེ་དངོས་གནས་དངོས་ཡོད་གནས་ཚུལ་རེད་བ། ད་ཁོང་གིས་གསུངས་ན་དེ་མ་རེད། ན་ཚ་ཡོད་ན་ཡང་depression་ནང་འགྲོ་བའི་ངེས་པ་ཡོད་མ་རེད། འགྲོ་ཡ་དེ་ཁ་སང་བློ་དེ་གིས་དཔེ་སྒྲོ་བཏགས་ནས། རོ་ཤུགས་ཆེན་པོ་ཞེ་པོ་ཞིག་བཏགས་བྱས། ཨ་ནི་དེ་གི་དེའི་རྐྱེན་བྱས་བྱས་ནས་ཌི་པི་རེ་ཤན་ལ་འགྲོ་གི་ཡོད་རེད་མ་གཏོགས། གཅིག་གིས་ཁོ་རང་དེ་ཚོ་དཔེར་ན་མི་གྲོངས་པ་ཡིན་ན་ཡང་། མི་གཅིག་གྲོངས་ནས་མི་ཤི་རྐྱེན་ཆག་རེ་བྱུང་བ་ཡིན་ན་ཡང་། དཔེ་སྡུག་ཅག་ཞེ་པོ་བྱུང་བ་ཡིན་ན་ཡང་། ཁོ་ཌི་པི་རེ་ཤན་ནང་ལ་འགྲོ་བའི་ངེས་པ་ཡོད་མ་རེད། ཌི་པི་རེ་ཤན་ནང་ལ་ག་དུས་འགྲོ་གི་ཡོད་རེད་ཟེར་ན། འོ་དེ་འདྲས་ཀྱི་སྒྲོ་འདོགས་ཀྱི་བློ་དེ་ལ་བརྟེན་ནས་འགྲོ་གི་ཡོད་རེད། འོ་དེ་དཔེར་ན་མི་ཚང་གཅིག་ནང་ལ་ད་ཁྱོ་ག་ཡིན་ན་འདྲ་སྐྱེ་དམན་ཡིན་ན་ཆ་སོ་སོ་དཔེ་ཞེ་པོ་བརྩེ་བ་ཞེ་པོ་ཡོད་ས་ཅིག་གྲོངས་པ་ཡིན་ན། ད་སྐྱེ་དམན་དེ་གིས་འོ་ད་ཁོ་གྲོངས་ཚར་སོང་། ད་འོ་རེད། ཁོང་གྲོངས་སོང་། ད་གྲོངས་བྱས་ད་ང་དཔེ་དངོས་གནས་ཅིག་ད་ང་གཉིས་བར་ལ་དཔེ་མཛའ་བརྩེ་གི་འབྲེལ་བ་ཞེ་པོ་ཡག་པོ་ཡོད། ད་དེ་འདྲ་བྱས་ན་ད་སྙིང་རྗེ། ད་ཁོ་རང་གྲོངས་སོང་ཟེར་ནས་སེམས་སྐྱོ་ཡ་དང་དེ་འདྲ་ཡོང་གི་རེད་བ། ད་དེ་གས་དེ་དངོས་གནས་ཚད་ལྡན་རེད། ཁོ་དཔེ་འཚོ་བ་དངོས་གནས་ཀྱི་ཚད་ལྡན་གྱི་འཚོ་བ་ཅིག་རེད། ད་ཌི་པི་རེ་ཤན་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། འོ་ད་ངའི་གི་རོགས་པ་དེ་གྲོངས་སོང་། ད་ཡིན་ན་ང་དཔེ་དེ་ཁོ་རང་ད་ང་དཔེ་ད་སྐྱིད་པ་ཞིག་ནམ་ཡང་ཡོང་གི་མ་རེད། ད་སྔས་མ་ནང་བཞིན་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་བ་དེ་ནེ་གེ་ཊིབ་སྒང་འགྲོ་ཤག་ད་ང་ཚོ་མ་ཟེར་ན་ད་དཔེ་སྡུག་གི་ཕྱོགས་ལ་བསམ་བཏང་སྟེ། བཟང་ཕྱོགས་ལ་མ་བལྟ་བ་བྱས་ངན་ཕྱོགས་ཁོ་རང་བསམ་བཏང་བྱས། ཨ་ནི་དེ་ལ་བརྟེན་ནས་ཨ་ནི་འོ་རེད། དེ་ཡོང་གི་མ་རེད། ད་དཔེ་ང་དཔེ་ཚར་སོང་ཟེར་ཡ་འདྲ་པོ་ཅིག་ད་འོ་དེ་འདྲས་ཅིག་སེམས་ཤུགས་ཞེ་པོ་ཆག་བྱས། ཨ་ནི་སེམས་ནང་དུ་བསྡུས་བྱས། ཨ་ནི་དེ་འདྲས་བྱས་ནས་ཌི་པི་རེ་ཤན་ག་འགྲོ་གི་རེད། ད་ཁོང་གིས་འགྲེལ་བཤད་འདི་འདྲ་རྒྱག་ཡོད་རེད། དེ་འགྲེལ་བཤད་དེ་དངོས་གནས་ཡག་པོ་འདུག་བ། འོ་དེ་འདྲས་རེད། ད་གང་ཅི་ད་ཁེ་མི་ཀལ་ཨིམ་བེ་ལེན་སི་ཟེར་ཡ་དེ་རེད་གསུང་གི་ཡོད་རེད། ད་ངས་ཅིག་ཀློག་ག་དེ་ཁོང་གིས་ཟེར་ན་དེ་འདྲས་རང་མ་རེད་ཟེར་བ། ད་དེ་འདྲས་ཞིག་འདུག་བ། མ་རེད། ཁ་ས་ཁོང་གིས་གསུངས་ན། འདི་ཟེར། ཁ་ས། འདི་ནས་གསུངས་འདུག There are hints about the answer, but in spite of increasingly sophisticated research tools, scientists have not yet discovered the causes of depression. བྱས་ཙང་ད་བའི་རྒྱུ་རྐྱེན་དངོས་གནས་དེ་ད་ལྟ་བར་དུ་ཁྱོན་ནས་རང་ད་རྟོགས་ཐུབ་ཡོད་མ་རེད། འོ་དེ་འདྲ་བྱས་ནས་དཔེ་གསལ་པོ་གསུངས་འདུག་བ། ཁོང་གིས་དཔེ་གསལ་པོ་ཞེ་པོ་གསུངས་ཤག་འོ་དེ་ཡིན་ཙང་ཡང་ཁ་ཤས་ཀྱི་བསམ་པ་ལ་ཡ། ད་ཌི་པི་རེ་ཤན་ཟེར་དེ་ད་དཔེར་ན་ཨ་མ་དེ་ལ་ཌི་པི་རེ་ཤན་ཡོད་ན། ཨ་ནི་སེམས་གཅོང་གི་ནད་ཡོད་ན་ཕྲུ་གུ་བུ་དེ་ལ་དེ་ཡོང་གི་རེད་བསམ། དེ་འདྲའི་ང་ཚོ་རྣམ་རྟོག་ཞིག་འདུག་བ། དེ་དེ་འདྲའི་རང་རྟོག་རེད་མི་འདུག་བ། ག་ཟེར་ན་16%མ་གཏོགས། 16%མ་གཏོགས་ཆེན་སི་ཡོད་མ་རེད་དེ་ལ། དེ་ཅི་ཁོ་རང་གསུངས་ཡོད་དེ། དེ་རིགས་རྒྱུད་ནས་ཡོང་ཡ་དེ་16%ཙམ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ད་ཞེ་དྲག་མི་འདུག་བ་ད། ཨ་མ་ལ་ཌི་པི་རེ་ཤན་ཡོད་ན་ཕྲུ་གུ་ལ་ཡོད་པའི་ངེས་པ་ཡོད་མ་རེད། དེ་16%ཙམ་མ་གཏོགས་ཡོང་གི་མི་འདུག་བ། འོ་དེ་འདྲ་རེད་ཤག་འོ་དེ་འདྲ་བྱས་ནས་ད་གང་ཅི། འོ་དེ་དེ་འདྲ་རེད་བྱས། ད་སྨན་གཞུང་ནང་ནས་ག་རེ་གསུངས་འདུག་ད་བོད་པའི་སྨན་གཞུང་ནང་ལ་ཡ། དེ་ཆུ་བ། ད་བོད་པའི་སྨན་གཞུང་ནང་ལ། བོད་རིགས་འདི་ཡིན་པ་རེད། མ་རེད། དེ་རེད། ཨ་ཁ་དེ་རེད་མི་འདུག་ཡང་ཡང་བསྐྱར་བྱས། ཡ། ཡ་ཡ། ད་རྣམ་པ་གསལ་ཤག་འདི་ཡ་གསལ་ཤག་ཡ་ཡ་ད། འོ་དེ་རེད། ད་དེ་ཤོག་འོ་རེད། ད་ང་རང་བོད་པའི་སྨན་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དེ་འདུག་བ། དེ་མན་ངག་རྒྱུད་ནང་ལ་གསུངས་ཡོད་རེད། ད་དཔལ་ལྡན་རྒྱུད་བཞི་ནང་ལ་ཨ་ནི་རྩ་རྒྱུད་བྱས། ཨ་ནི་བཤད་རྒྱུད་བྱས། མན་ངག་རྒྱུད་བྱས། ཨ་ནི་རྒྱུད་ཕྱི་མ། ཁོ་ཚོ་འདི་འདྲའི་སྨན་གཞུང་ནང་ལ་རྒྱུད་བཞི་ཟེར་ཞིག་འདུག་བ། འོ་དེ་ནང་ནས་གསུམ་པ་འདི་ད་མན་ངག་རྒྱུད་ཟེར་དེ་རེད་ད། ལག་ལེན་ངོ་མའི་ཐོག་ལ་ཕེབས་ཡ་དེ་རེད་ད། འོ་དེ་ནང་ལ་ག་རེ་གསུངས་བཞག་ཟེར་ན། ཨ་ནི་རླུང་གི་ནད་གསོ་བ་ཟེར་དེ་རེད་ད། དེ་རེད། དེ་ནང་རླུང་གི་རྒྱུ་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་ལྔ་ཡིས་བསྟན། རྒྱུ་ནི་མ་རིག་ལས་བྱུང་འདོད་ཆགས་ཀྱིས་སྐྱེས། སྐྱེ་ལྷུང་མཚན་ཉིད་དྲུག་ལྡན་ཐ་མའི་གནས། ད་དེ་རེད། འདོད་ཆགས་ཀྱིས་སྐྱེ་ཟེར་ད་འདོད་ཆགས་སྐྱེ་གི་རེད། ལྷུང་མཚན་ཉིད་དྲུག་ལྡན་ཐ་མའི་གནས། འོ་དེ་རེད། ད་དེ་ལ་ད་རྒྱུ་རྐྱེན་དེ་བཤད་ཡོང་དུས་སྒང་ལ་དེ་རྐྱེན་ཁ་དང་ཡང་རྩུབ་ལྟེ་ཁྲག་དང་། ཆགས་པའི་དུག་དང་། ཨ་ནི་ག་ས། ལྟོ་དང་གཉིད་ཆགས་དང་། ལྟོ་སྟོང་ལུས་ངག་བྱ་བ་དྲག་ཤུལ་དང་། ཁྲག་མང་ཟ་དང་། འཁྲུ་སྐྱུག་དྲག་པོའི་སྟབས། བསེར་བུའི་བུ་དང་ག་ཆད་ངུས་པ་དང་། མྱ་ངན་སེམས་ལས་ཁ་ཡི་ལས་བྱེད་དང་། བཅོས་མས་ཁ་ཟས་ཡན་ལ་བལྟས་པ་དང་། ཤུགས་བཀག་པ་དང་ནན་གྱིས་བཙིར་བ་ཡི། རྐྱེན་དེས་དང་པོར་རང་གནས་འཕེལ་ཞིང་སོགས། ད་དེ་ལ་སོགས་པ་ད་དེ་འདྲའི་གི་མང་པོ་ཞིག་གསུངས་འདུག་བ། ད་གང་ཅི་འདི་རེད། ད་དེ་འདི་རེད་ཅིག་བྱས་ད། འོག་ལ་འོག་ཟེར་འདི་ནི་མ་དཔེར་ན་ཤོག་གྲངས་ཟེར་ན་འདྲ་ཤོག་ལྷེ་གཅིག་ཤོག་ལྷེ་ངོ་ཤོག་གཅིག་གཅིག་དང་ཕྱེད་ཀ་ཙམ་འོག་ལ་དེ་སྲོག་རླུང་ཁོ་རང་གསུངས་ཡོད་རེད། སྲོག་རླུང་གི་རྒྱུ་རྐྱེན་དེ་གསུངས་ཡོད། ད་དེ་གཅིག་པ་འདྲ་བོ་རེད། གཅིག་པ་འདྲ་བོ་ཅིག་རེད་ཤག་ངས་ཅིག་མ་གཞི་སྤྱན་འབུལ་ཞུས་ན་འགྲིག་གི་འདུག་དེ་འདུག་བ་སུ་དེ་རེད་དེ། སྲོག་རླུང་ཟས་རྩུབ་སྙུང་དང་དྲག་ཤུལ་ལས། ཤུགས་བཀག་བཙིར་བས་ག་ས་འཁྲུགས་ཏེ་མགོ་བོ་འཁོར། སྙིང་ཤོས་ད་དེ་འདྲ་ཟེར་འདི་གྲངས་མང་བ་ཅིག་ད་གང་ཅི་གཅིག་པ་གཅིག་པ་རེད་ཤག་སྤྱིར་བཏང་ད་གིན་གང་དེ་རླུང་ནད་གཅིག་གི་རྒྱུ་རྐྱེན་རེད་བ། རླུང་གི་ནད་གཅིག་གི་རྒྱུ་རྐྱེན་རེད། ད་འདི་ནང་ག་རེ་གསུངས་བཞག་ཟེར་ན། ད་ང་ཚོས་སྨན་གཞུང་ནང་བྱས་ན་ད་དེ་འདྲའི་གི་རླུང་ཡིན། སྤྱིར་བཏང་གི་རླུང་ཟེར་ན་འདྲ། ད་གང་ཅི་སྲོག་རླུང་ཟེར་ན་འདྲ། དེ་རྒྱུ་རྐྱེན་ག་རེ་ག་འདྲ་ཅིག་ལ་བརྟེན་ནས་ཡོང་གི་རེད་ཟེར་ན། ད་ཁག་ཏིག་དེ་ནས་ད་ཁ་ལག་ཁག་ཏིག་ཁག་ཏིག་མང་པོ་ཞེ་པོ་ཅིག་ཟས་ནས། ཨ་ནི་དེ་ད་དེ་རྐྱེན་ཁ་དང་ཟེར་ཏེ། ཁ་དང་ཟེར་ཏེ་ཁག་ཏིག་རེད། ཁག་ཏིག་ཀ་བ་དང་ཁ་བ་ཟེར་གྱི་འོ་དེ་རེད། དེ་ཁག་ཏིག་དེ་དེ་འདྲའི་གི་རིགས་ཀྱི་ཁ་ལག་མང་པོ་ཟས་ཡིན་ཙང་ཨ་ནི་དེ་དེར་བརྟེན་ཡོང་གི་རེད་རེད། ཨ་ནི་ཡང་ཡང་རྩུབ་ལྟེ་ཁྲག་དང་ཟེར་ཏེ། ཁ་ཟས་རྩུབ་པོ་ཟེར་ཏེ། ད་ཚིག་མཛོད་དེ་ཚོ་ན་ཡོད་མ་རེད། ད་ཕལ་ཆེར་ཀློག་ན་མ་གཏོགས། འོ། ཁ་ཟས་རྩུབ་པོ་ཟེར་ཏེ་ད་ཞག་ཚི་མེད་པའི་ཁ་ལག་དེ་རེད་འདུག་བ། ཁ་ཟས་རྩུབ་པོ་ཟེར་ཏེ་ཞག་ཚི་མེད་པའི་ཁ་ལག་དེ། ད་ཞག་ཚི་མེད་པའི་ཁ་ལག་མང་པོ་ཞེ་པོ་ཅིག་ཟས་པ་ཡིན་ན་འོ་དེ་གའི་རླུང་ཡོང་གི་རེད། འོ་ལྟེ་ཁྲག་དང་། ཆགས་པའི་དུག་དང་ཟེར་ན་བུད་མེད་ལ་འཁྲིག་སྤྱོད་མང་པོ་ཞེ་པོ་བྱས། འོ་སྐྱེས་པ་ཡིན་ན་འདྲ་བུད་མེད་ཡིན་ན་འོ་དེ་འདྲའི་འཁྲིག་སྤྱོད་མང་པོ་ཞེ་པོ་ཧ་ཅང་བྱས་དྲགས་ན་དེ་གའི་ཨ་ནི་རླུང་འཕར་གི་རེད། རླུང་ཡོང་གི་རེད། ད་དེ་ག་ནང་བཞིན། ལྟོ་ཆག་པ་དང་། ཨ་ནི་གཉིད་ཆག་པ། འོ་དེ་འདྲ་ལ་བརྟེན་ནས་ནི་ཡང་རླུང་གི་ན་ཚ་དེ་ཡོང་གི་ཡོད་རེད། ད་གྲོད་ཁོག་སྟོང་པ་ལ་ནི་ལུས་ངག་གི་བྱ་བ་དྲག་ཤུལ་ཆེན་པོ་མང་པོ་བྱས་ནས་གྲོད་ཁོག་སྟོང་པ་ལ་ནི་བས་རྒྱུག་ཡ་དང་ད་ཅིག་ཡར་བཀྱག་ཡ་དང་ཨ་ནི་ཅིག་ལས་ཀ་མང་པོ་བྱས་ན་དེ་གའི་རླུང་འཕར་གི་རེད། ཁྲག་མང་པོ་ཟ་ཡ་དང་། ཨ་ནི་གྲོད་ཁོག་བཤལ་ཡ་དང་། སྐྱུག་པ་སྐྱུག་ཡ་དང་། འོ་དེ་འདྲའི་མང་པོ་བྱས་ན་ཨ་ནི་ཡོང་གི་རེད། ཨ་ནི་རླུང་གི་དཔེར་ན་ལྷགས་པ་ཤུགས་ཆེན་པོ་ཤུགས་བརྒྱབ་ནས་གཟུགས་པོ་ལ། འོ། དེ་འདུག་བ། བསེར་བུས་བུས་དང་ཟེར་ན་ལྷགས་པ་བརྒྱབ་པའི་སྐད་ཆ་རེད་བ། ཨ་ནི་ག་ཆད་ངུས་པ་དང་ཟེར་ན་ནི་ད་ག་ཆད་ངུས་ཟེར་ན་ང་རང་ཚོ་སྤྱོད་འཇུག་ནང་ལ་ཡོད་བ། འོ་ག་ཆད་ངུས་ཟེར་ན་ད་དཔེ་ཐང་ཆད་ཆད་དུ་ངུས་ཟེར་བྱས་བ། ཞེ་པོ་ཅིག་ངུས་ནས་ཞེ་པོ་ཅིག་ཁ་ཤས་ཞེ་པོ་ངུ་གི་འདུག་བ་ང་ཚོ། འོ་ད་ངུས་དྲགས་ནས་ད་ག་ཆད་ངུས་དྲགས་ནས་ཨ་ནི་ཅིག་དེ་འདྲའི་ཡང་རླུང་འཕར་ཡ་སྲོག་རླུང་ཡོང་གི་རེད་ཟེར། ཨ་ནི་མྱ་ངན་སེམས་ལས། མྱ་ངན་སེམས། འོ་མྱ་ངན་གྱི་སེམས་ཟེར་ན་ད་ད་གིན་ཞུ་ཡ་དེ་དང་གཅིག་པ་རེད་འདུག་བ། འོ་ཁ་སང་དཔེར་ན་ང་ཚོ་ད་ཅིག་མི་ཤི་རྐྱེན་ཆག་རེ་བྱུང་བ་ཡིན་ན་ད་དེ་ནི་དཔེ་མྱ་ངན་ཞེ་པོ་བྱས་མྱ་ངན་བྱས་དྲགས་ནས་ནི་སྲོག་རླུང་ནང་རྒྱུག་འགྲོ་གི་ཡོད་རེད་བ། དེ་བྱས་ཨ་ནི་ཁ་ཡི་ལས་བྱེད་དང་ཟེར་ན་ཨ་ནི་སྐད་ཆ་མང་པོ་བཤད་དྲགས་ནས། ད་དཔེ་ཆ་མང་པོ་ཁྲིད་དེ་ནས་སྐད་ཆ་མང་པོ་ཞིག་ད་གཙོ་བོ་དེ་སྐད་ཆ་རེད། ཆ་ངག་འཁྱལ་མང་པོ་བཤད་བཤད་བཤད་ཡ་དེ་འདྲས་ལ་ཡང་རླུང་འཕར་གི་རེད་བྱས། ཨ་ནི་བཅུད་མེད་ཁ་ཟས་ཡན་ལ་བལྟས་པ་དང་ཟེར་ཅེས་བཅུད་མེད་པའི་ཁ་ལག་མང་པོ་ཟ་ཡ། ད་ང་ཚོ་བཅུད་མེད་པའི་ཁ་ལག་ཟེར་དེ་ད་ང་ཚོ་འདི་རེད། ད་ཁ་སང་junk food ཟེར་དེ་རེད། མེག་ཌོ་ནལ་ཟེར་ཡ་དང་པི་ཙ་ཟེར་ཡ་དང་འོ་ད་ཚར་ཚུར་འདི་འདུག་བ། འོ་རྒྱ་གར་ཁ་ལག་ཚར་ཚུར་དེ་འདྲ་ཡོད་བ། འོ་ཁ་སང་དེ་སྲང་ལམ་བར་ཁ་ལག་དེ་འདྲ་ཡོད་བ། འོ་ད་དེ་ཚོ་རེད། ད་ང་ཚོ་བོད་པའི་ནང་ལ་ཡང་མང་པོ་ཡོད་ད། ཁ་ལག་ཚར་ཚུར་དེ་འདྲ་མང་པོ། འོ་ད་དེ་གས་གས་ནི་ད་རླུང་གི་ན་ཚ་བཟོ་གི་རེད། ཨ་ནི་ཤུགས་བཀག་པ་དང་ནན་གྱིས་བཙིར་བ་དང་ཟེར་ན་ནི་ད་ལྕག་ཆེན་དེ་ཚོ་བཀག་ཡ་དེ་རེད་ད། འོ། ཁ་སོ་ད་ལྕག་ཆེན་འཕྲོ་མཐུད་མ་བཏང་བྱས་ནས་བཀག་བཞག་མཚམས་མཚམས་ད་ཁོ་ཚོགས་དེ་འདྲ་ཚོགས་དེ་ཡོད་པ། འོ་དེ་ནང་བཞིན་རེད། ད་བཀག་འགྲོ་རོགས་བཀག་བཞག་པ་ཡིན་ན་འོ་དེ་འདྲའི་གི་དོན་གྱིས་ནི་དེ་ཡོང་གི་རེད་ཟེར། ད་རླུང་འཕར་གི་རེད་ཟེར་ནས་ཡང་ཁ་ཤས་ཆབ་ཆེན་ཁ་མཚམས་མཚམས་འགག་ཅིག་བཙིར་གི་ཡོད་པ་ཤུགས་ཆེན་པོ་ཞིག་བཙིར། འོ་དེ་ལ་བརྟེན་ནས་ཡང་རླུང་ཡོང་གི་རེད། འོ་ད་དེ་འདྲའི་གི་ད་རྒྱུ་རྐྱེན་དེ་འདྲའི་གསུངས་འདུག་བ། ད་སྨན་གཞུང་ནང་ལ་རྒྱུ་འབྲས་དེ་འདྲའི་གསུངས་འདུག་བ། འོ་དེ་འདྲ་རེད། ད་དེ་ཡིན་ཙང་ད་ག་རེ་རེད་འདུག་ད་ང་རང་ཚོ་བརྟག་དཔྱད་བྱེད་དགོས་རེད་བ། བརྟག་དཔྱད་བྱས་ནས་ད་དེ་དངོས་གནས་སྲོག་རླུང་ཟེར་དེ་ཞེ་པོ་ཅིག་ཁ་སོ་རེད། སྲོག་རླུང་གི་ན་ཚ་དེ་དངོས་གནས་བྱས་ན་ཞེ་དྲག་གི་ཉེན་ཁ་ལྗིད་པོ། ཅིག་དངོས་གནས་ད་ཞེ་པོ་ཉེན་ཁ་ལྗིད་པོ་རེད། དེ་ཡིན་ཙང་ཨ་ལས་ད་དེ་རིང་ངས་ཕལ་ཆེར་ད་བརྙན་ཐུང་དེ་གཙོ་བོ་དེ་ག་རེ་ཟེར་ན་ངོ་སྤྲོད་འདྲ་བོ་ཅིག་བྱས་ནས་ད་དེ་འོ་རེད། ཏག་ཏག་རེད། ད་འོ་ན་ག་ཚོད་རེད། འོ་རེད། ད་དེ་འདྲའི་ར་ཅིག་ཡིན་རྒྱུ་བྱས། ད་དེ་རིང་ད་གང་ཅི་སེམས་ཀྱི་ན་ཚ། ད་ཕྱི་རྒྱལ་གྱི་ཟེར་ན་ཌི་པི་རེ་ཤན་ཟེར་དེ་སེམས་ཀྱི་ན་ཚ་ཚིག་འདུག་ག་སེམས་ཀྱི་ན་ཚ། སེམས་ཞུམ་པའི་ན་ཚ། འོ་དེ་འདྲའི་སེམས་ནད་ཀྱི་ན་ཚ། ད་ང་རང་ཚོ་ད་བོད་པའི་ནང་ལ་ད་འདྲ་མི་འདྲ་ཅིག་འདུག་ག་ད་ཏན་ཏན་ཤེས་ཐུབ་ཀྱི་མི་འདུག་འོ་དེ་འདྲ་ཅིག་བྱས། ད་དེ་འདྲ་ཡིན་ཙང་ད་དེ་གཟབ་གཟབ་མ་བྱས་ན་དངོས་གནས་དྲང་གནས་ང་ཚོ་ཆ་ཚང་ལ་ཡོང་གི་རེད། མི་ང་རང་ཚོ་ཆ་ཚང་ལ་ཡོང་ཡག་གི་ཉེན་ཁ་ཡོད་རེད་ད། འོ་དེ་ཡིན་ཙང་དཔེར་ན་ལས་ཀ་འདྲ་བོ་ཅིག་ཤོར། ཡང་མིན་ན་ཅིག་མི་ཚང་ཅིག་ནང་ལ་ཅིག་ཁྱོ་ག་འདྲ་བོ་ཤི། སྐྱེ་དམན་འདྲ་བོ་ཤི། སྤུ་གུ་ཤི། ཨ་ནི་དཔེ་ཌི་པི་རེ་ཤན་ལ་འགྱུར་འགྲོ་གི་འདུག་བ། འོ་དེ་འདྲ་རེད། འོ་ད་དེ་དངོས་གནས་དྲང་གནས་འོ་ད་ཁ་ཚོར་རེད། འོ་ད་དེ་འདྲ་རེད་ཟེར་རེད་ཤག་ད་དེ་རིང་གཙོ་བོ་དེ་དེ་རིང་ངས་བཤད་ཡ་དེ། དེ་རིང་ངས་བཤད་ཡ་དེ་མདོར་བསྡུས་ཤིག་ཡིན། ད་དེ་ག་འདྲ་ཡོང་དགོས་རེད་ཟེར་ན། ད་ཁེ་མི་ཀལ་ཨིམ་བྷེ་ལེན་སི་ཟེར་དེ་ལས་སླ་པོ་ཞིག་ལས་སླ་པོ་ཞེ་པོ་ཅིག་བཤད་ཀྱི་འདུག་བ། ཡིན་ནའི་ད་དཔེ་མཛུབ་གུ་བཙུགས་ཟེར་ན་ལས་སླ་པོ་ཡོད་མ་རེད་ད། མཛུབ་གུ་བཙུགས་ནས་བཤད་ཟེར་གསལ་པོ་བཤད་ཟེར་ན་བཤད་ཐུབ་ཁག་པོ་བྱེད་ཀྱི་རེད་ད། དེ་ཡིན་ཙང་དེ་ངས་དེ་རིང་ཨུ་ཚུགས་བརྒྱབ་བྱས། ད་སྔོན་མ་ནས་ད་ང་ཚོ་ག་ང་ནམ་རྒྱུན་ད་ཀློག་ཐུབ་ཀྱི་མི་འདུག་དེ་དེ་འདྲའི་དབྱིན་ཇི་དང་དེ་འདྲའི་ཀློག་ཡག་གི་གོ་སྐབས་ཁོ་རང་གོ་སྐབས་མི་འདུག་ལ། ཨ་ནི་ང་རང་དེ་འདྲའི་ཞེ་དྲག་དགའ་བོ་མེད། ད་ཡིན་ནའི་ཅིག་སྤྲོ་གསེང་ལ་འགྲོ་དུས་ད་ཆུ་རྒྱུན་རིང་པོ་ཆུ་ཚོད་2་དང་ཕྱེད་ཀ་3་ཙམ་དེ་འདྲ་འགྲོ་གི་ཡོད་རེད་བ། འགྲོ་དུས་ཨ་ནི་ད་ཉིན་ལྟར་རེ་འགྲོ་ཡིན་ཙང་དེ་ནི་གསང་བ་འདུས་པའི་གི་ད་ཨའི་པོཌ་ནང་ལ་གསང་བ་འདུས་པའི་བདག་བསྐྱེད་ཆ་ཚང་བཅུག་ཡོད་རེད་བ། འོ་དེ་བདག་བསྐྱེད་དེ་ཆ་ཚང་ཚར་ཚར་དུས་ཨ་ནི་ངས་གཞི་ནས་ད་དབྱིན་ཇི་སློབ་སྦྱོང་དེ་བྱེད་ཀྱི་ཡོད། ད་ཅིག་ཀླད་པའི་སྐོར་དང་དེ་ན་ཚ་ན་ཡག་དང་ད་ཅིག་དེ་འདྲའི་སྐོར་ལ་ཡང་ཅིག་དེ་འདྲའི་སྐོར་སློབ་སྦྱོང་དེ་བྱས་ནས་ང་རང་དགའ་བོ་རེ་བྱེད་ཡོད། འོ་དེ་འདྲ་བྱས་བྱས་འོ་དེ་འདྲ་བྱས་བྱས་ཙང་ད་དེ་འདྲའི་ཐོག་ནས་ངས་ཏོག་ཙམ་ཡར་མར་ཅིག་ཁ་སང་གོ་ཐོས་རེ་བྱུང་། དེ་ཡིན་ཙང་ད་གཙོ་བོ་རྣམ་པ་ཚོ་ལ་ཞུ་ཡ་དེ་ཡིན། འོ་དེ་ཡིན་ཙང་ད་ཁོང་ཚོའི་གི་ཁེ་མི་ཀལ་ཨིམ་བྷེ་ལེན་སི་ཟེར་ཡ་དེ་ཀླད་པའི་ནང་གི་ཁེ་མི་ཀལ་ཨིམ་བྷེ་ལེན་སི་ཟེར་ཡ་དེ་ད་ད་གིན་ངས་ཞུ་ཡ་དེ་རེད། ད་མཁྱེན་སོང་ང་། འོ་ད་དེ་འདྲ་རེ་བཞིན་ད་དེ་ནས་ད་འདི་རྗེས་མ་དེ་ལ་ད་ཅིག་བི་ཌིའོ་ཅིག་བཟོ་དགོས་དྲན་དེ་དེ་ལ་ག་འདྲ་རེད་ཟེར་ན། ད་ཁ་ཤས་ཀྱི་བསམ་པར་ཡང་ད་དཔེ་ང་ལ་ཌི་པི་རེ་ཤན་མེད་འགྲོ་བསམ་ས་དེ་འདྲ་ཅིག་སེམས་པ་སྐྱིད་པོ་མ་བྱེད་པ་དང་སེམས་པ་ཏོག་ཙམ་སྐྱིད་པོ་མེད་པ་དང་རྒྱུན་རིང་སྐྱིད་པོ་མེད་ན་ཨོ་ད་ང་དཔེ་ཌི་པི་རེ་ཤན་ནང་སླེབས་སོང་བ་མེད་འགྲོ་བསམ་དེ་འདྲ་གི་ཡང་བསམ་བློ་འཁོར་མཁན་དེ་འདྲ་ཡོད། དེ་འདྲ་རྩ་ནས་མ་རེད། ཨོ་དེ་རེད། ཨོ་རེད། ད་དེ་འདྲ་དེའི་སྐོར་ལ་ངས་བི་ཌིའོ་ཅིག་བཟོ་དགོས་དྲན་དེ། དེ་འདྲའི་རེད་ཅི་རེད། ད་དེ་ནས་བི་ཌིའོ་གསུམ་པ་དེ་ལ་ད་ཅིག་དེ་བཅོས་ཐབས་ག་འདྲ་བཅོས་ཐབས་ཀྱི་ཐོག་ལ་ཡང་ད་ཅིག་ད་མི་སྨན་པ་ཚོ་ལ་ཡག་ཤོས་ད་སྨན་པ་ཚོ་ལ་དྲི་དགོས་རེད་བ། ད་ང་རང་གི་ཉམས་མྱོང་ཐོག་ནས་ཨ་ནི་ཡང་ཐོག་ནས་དང་ད་ག་ནང་བཞིན་ཅིག་མི་ཁ་སོ་བར་ད་དཔེ་ཆ་ནང་ལ་ད་ང་ཚོ་ནང་པའི་ནང་ཆོས་ནང་ལ་ལྷག་པར་དུ་སྔགས་ཀྱི་ནང་ལ་ཨ་ནི་ཁ་སོ་བར་ད་སྲོག་རླུང་བཅོས་ཐབས་ཀྱི་ཐབས་དེ་འདྲ་མང་པོ་གསུངས་ཡོད་རེད་བ། འོ་དེ་འདྲའི་སྐོར་ནས་ཡང་ཅིག་ཞུས་ན་བསམ་ད་དེ་འདྲའི་དྲན་དེ་ཡོད། ཨ་ནི་རྩ་བའི་ད་དངོས་གནས་དྲང་གནས་འོ་རེད། ད་སྲོག་རླུང་གི་བཅོས་ཐབས་དེ་ལ་སྲོག་རླུང་བཅོས་ཐབས་དེ་ལ་ཡང་ག་སོ་རེད། ད་ཕྱི་རྒྱལ་བྱས་པ་ཡིན་ན་ཚན་རིག་པས་བྱས་པ་ཡིན་ན་ད་སྲོག་རླུང་བཅོས་ཐབས་གཉིས་འདུག་ཨ། གཉིས་དེ་ད་སྔས་མ་ཡིན་ན་གཅིག་མ་གཏོགས་ཡོད་མ་རེད། སྲོག་རླུང་ཌི་པི་རེ་ཤན་སླེབས་ཤག་ཟེར་དུས་ད་ཁོང་ཚོ་གིས་ལམ་སང་སྨན་བཏང་རྐྱང་བྱེད་ཀྱི་ཡོད་རེད། ད་སྨན་བཏང་རྐྱང་བྱེད་ཀྱི་ཡོད་རེད། ད་སྨན་དེ་ད་ཅིག་ག་སོ་རེད། པའི་གཟུགས་པོ་ལ་ད་སའིཌ་ཨི་ཕེག་ཊི་ཞེ་པོ་ཅིག་ཡོད་རེད་བ། དེ་པའི་གཟུགས་པོ་མཁལ་མ་འཕྲོ་བརླག་འགྲོ་ཡ་དང་ད་སྙིང་འཕྲོ་བརླག་འགྲོ་ཡ་དང་ད་ཅིག་ལྟོ་བ་འཕྲོ་བརླག་འགྲོ་ཡ་དང་ཕོ་བ་འཕྲོ་བརླག་འགྲོ་ཡ་དང་འོ་དེ་འདྲའི་གི་ད་པའི་ད་མིག་དང་ག་ཚ་ཁ་ལ་ད་ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད་བ། འོ་དེ་འདྲ་བྱས་ནས་ད་དེ་ཕར་ད་མི་ཚོ་ཚན་རིག་པ་དེ་ཚོ་ཡར་རྒྱས་འགྲོ་ཡོང་དུས་སེམས་ཁམས་རིག་པའི་སྐོར་ལ་སེམས་ཁམས་རིག་པའི་སྐོར་དེ་ལ་ཡར་རྒྱས་འགྲོ་ཡོང་དུས་ད་ཁོ་ཚོས་ཀྱི་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ད་ཐེ་ར་པི་དེ་ཡག་པོ་འདུག་དེའི་ནང་ནས་ཁོག་ནི་ཊིབ་ཐེ་ར་པི་ཟེར་ཡ་དེ་བསམ་བློའི་ཐོག་ནས་བསྒྱུར་བཅོས་བཏང་ཡ་དེ། བསམ་བློའི་ཐོག་ནས་བསྒྱུར་བཅོས་བཏང་ཡ་དེ་དང་ད་ཁོག་ནི་ཊིབ་ཐེ་ར་པི་ཟེར་ན་འདྲ། གང་ཟག་བི་བི་ལི་ཡོ་ཐེ་ར་པི་ཟེར་གྱི་འདུག་བི་བི་ལི་ཡོ་ཐེ་ར་པི་ཟེར་ན་ད་དེབ་ཀློག་ནས་ཨ་ནི་བཅོས་ཐབས་བྱེད་ཡ་ཅིག་ ད་བི་བི་ལི་ཡོ་ཟེར་ན་དེ་ཀློག་ཡ་དེ་རེད་དོ། ཀློག་ནས་དེབ་འདྲ་བོ་དེ་ནི་དེབ་ཡིན་ན་དེབ་ཀློག་ནས་ནི་ད་སེམས་ལ་བསྒྱུར་བཅོས་བཏང་ཡ་དེ། དེ་ང་ཚོ་དཔེ་ཆ་ཀློག་པ་ནང་བཞིན་རེད། དཔེ་ཆའི་ནང་གི་དཔེ་ཆ་ལ་བསམ་བཏང་ཨ་ནི་དེ་གི་ནང་དོན་དེ་ནི་ཉམས་སུ་ལེན་བྱས་ནི་མི་བསམ་བློ་དྲག་འགྲོ་ཡ་དེ་ནི་ཡོད་རེད་བ། འོ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་དོ། བི་བི་ལི་ཡོ་ཐེ་ར་པི་ཟེར་ཡ་དེ། ད་བྱས་ཙང་ཌ་རག་ཐེ་ར་པི་དང་བི་བི་ལི་ཡོ་ཐེ་ར་པི་གཉིས་བསྡུར་ཡོང་དུས་སྒང་ལ། ད་སྔས་མ་ཡིན་ན་དཔེ་ཌ་རག་ཐེ་ར་པི་དེ་ཡིན་ཤག་བྱེད་ཀྱི་ཡོད་རེད་བ། ད་དེ་ཁོང་ཚོ་ཚན་རིག་བྱེད་དུས་དེ་རེད་མི་འདུག་བི་བི་ལི་ཡོ་ཐེ་ར་པི་དང་། བི་བི་ལི་ཡོ་ཐེ་ར་པི་ཟེར་ན་ཀློག་ཡག་གི་བཅོས་ཐབས་དེ་རེད་བ། དེབ་ཀློག་པའི་བཅོས་ཐབས་དེ་དང་། ད་སྨན་ཟས་པའི་གི་བཅོས་ཐབས་གཉིས་དེ། ག་སོགས་རེད། མ་མཐའ་ལ་ཡང་གཅིག་པ་རེད་ཤག་དེབ་ཀློག་ཡག་དེ་ཡག་ག་མེད་ན་སྡུག་ག་ཁྱོན་ནས་མི་འདུག་འོ་དེ་འདྲའི་གི་དཔེ་ཁོང་ཚོས་གསལ་པོ་ཞེ་པོ་གསུངས་ཡོད་རེད། ད་དེ་ནང་ཁོང་གིས་ཌེ་བིད་བྷརན་སི་གིས་གསལ་པོ་ཞེ་པོ་གསུངས་ཡོད་རེད། འོ་དེ་འདྲ་ཡིན་ཙང་ད་ཁོང་ཚོས་བརྟག་དཔྱད་བྱས་ཡོང་དུས་སྒང་ལ། འོ་དེ་འདྲ་ཅིག་རེད་ཤག་འོ་དེ་ཙམ་མ་ཟད། ཁ་སོགས་རེད་ད། ཁོང་ཚོས་བརྟག་དཔྱད་བྱས་འདུག་བ། སྨན་སྤྲད་ཡོང་དུས་སྒང་ལ་ད་གིན་ཁེ་མི་ཀལ་ཨིམ་བེ་ལེན་སི་དེ། སྙོམས་པོ་བཟོས་ཡོང་དགོས་ཟེར་བ་དེ། དྲག་ག་སོགས་ད་སྨན་འདི་གིས་ག་འདྲ་རེ་བྱེད་ཀྱི་ཡོད་མེད་ཁོང་ཚོས་ཤེས་ཀྱི་ཡོད་རེད། ད་སྨན་འདི་གིས་ཌ་རག་ཐེ་ར་པི་གི་ཌ་རག་སི་ད་སྨན་ཌི་པི་རེ་ཤན་གི་སྨན་མང་པོ་ཡོད་རེད་བ། ད་དེ་ནི་པྲོ་ཛེག་གི་ནི་ཅིག་ཟེར་གྱི་འདུག་བ། ཅིག་ད་ངས་ད་མཐོང་མ་མྱོང་དེ། འོ་དེ་ཨེ་ནི་དེ་ལ་སོགས་པའི་ད་སྨན་མང་པོ་ཞེ་པོ་ཅིག་འདུག་ད་དེབ་ནང་ལ་མིང་ཞེ་པོ་ཅིག་འདུག་ངས་ཤེས་ཤེས་མི་འདུག་གང་ག་འོ་ད་སྨན་དེ་ཚོ་གིས་དྲག་གི་ཡོད་རེད། ད་ཕན་གྱི་ཡོད་རེད། ཌི་པི་རེ་ཤན་ལ་ཕན་གྱི་ཡོད་རེད་དེ། ཡིན་ནའི་ད་སའིཌ་ཨི་ཕེག་ཊི་ཡོད་རེད་བ། ད་ཡང་ཞོར་ལ་ཡང་ན་ཚ་གཞན་དག་ལ་གནོད་བསྡད་མཁན་ཅིག་ཡོད་རེད་བ། ད་དེ་བི་བི་ལི་ཡོ་ཐེ་ར་པི་ཟེར་དེ་དེབ་ཀློག་ནས་ཨ་ནི་ད་བཅོས་ཐབས་བྱས་དེ་ལ་སའིཌ་ཨི་ཕེག་ཊི་ཅིག་ཡོད་མ་རེད། ཨ་ནི་གོང་ཁེ་པོ་ཞེ་པོ་ཅིག་རེད། གོང་ཁེ་པོ་ཞེ་པོ་ཅིག་རེད་འདུག་བ། ཨ་ནི་དཔེར་ན་པྲོ་ཛེག་ཟེར་དེ་ཌི་པི་རེ་ཤན་གྱི་སྨན་གཅིག་གི་རིན་པ་དེ་དང་། སྨན་རིལ་བུ་གཅིག་གི་རིན་པ་དང་དེབ་དེ་དཔེར་ན་Feeling Good ཟེར་དེབ་དེ། ཁོ་གཉིས་ཀྱིས་བྱས་ན་ད་དུང་Feeling Good ཟེར་དེབ་དེ་རིལ་བུ་གཅིག་དང་སྨན་དེ་དེབ་དེ་གཉིས་བྱས་ན་རིན་ཐང་གཉིས་བསྡུར་བ་ཡིན་ན་ད་དུང་དེབ་དེ་རིན་ཐང་ཆུང་བ་ཡོད་རེད། བྱས་ཙང་རིལ་བུ་གཅིག་རེད། ད་གོང་ཞེ་པོ་ཅིག་རེད་དོ། ད་བྱས་ཙང་ད་དེ་ག་ཚོད་ད་སྨན་ཟ་མ་དགོས་པའི་ཐོག་ནས་དེབ་ཀློག་ནས་ཨ་ནི་དྲག་ཐབས་བྱེད་ཡ་དེ་ད་ཡག་ཤོས་རེད་ཤག་ད་ཡང་འགའ་ཤས་ཀྱི་བསམ་པ་ལ་རེད་རེད་རེད་དེ་ད་རེད་དེ་དེབ་ཀློག་ནས་ཏོག་ཙམ་ཕན་གྱི་རེད་དེ། ད་དེ་ཏོག་ཙམ་ན་ཚ་ཆུང་ཆུང་དེ་འདྲ་ལ་རེད་མ་གཏོགས་ཅིག་ན་ཚ་ཛ་དྲག་པོ་དེ་ཚོ་ལ་ད་སྨན་མ་ཟ་ནས་ཡོང་གི་མ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་ཟེར་བ། ད་དེ་རྩ་ནས་རེད་མི་འདུག་ཟེར་དེ། ན་ཚ་ཛ་དྲག་པོ་ཞེ་པོ་དེ་འདྲ་ལ་བི་བི་ལི་ཡོ་ཐེ་ར་པི་དེ་ཞེ་པོ་ཅིག་ད་དཔེ་གཅིག་པ་རེད་ཤག་ཟེར་ད། འོ་དེ་འདྲ་ཞིག་ད་དེ་དེབ་ནང་གསལ་པོ་ཞེ་པོ་གསུངས་ཡོད་རེད། དེ་ཡིན་ཙང་ང་རང་ཚོས་ད་ནང་ཆོས་ནང་ལ་ནང་ཆོས་ཀྱི་ནང་ནས་ད་མཇུག་མ་ད་དེ་རིམ་པ་གཉིས་པ་ཅིག་བརྙན་ཐུང་གཉིས་པ་ཅིག་བཟོས། གཉིས་པ་གསུམ་པ་དེ་སྒང་ལ་ཕལ་ཆེར་ད་དེ་བཅོས་ཐབས་དེ་སྒང་ལ་བཤད་དགོས་མེད་འགྲོ་དྲན་གི། དཔེར་ན་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་སྔོན་མ་ངས་བྱབས་ཁྲུས་ཅིག་བྱས་ནས། བྱབས་ཁྲུས་བྱས་ནས་ཨ་ནི་ཕྱི་རྒྱལ་གྱི་བུད་མེད་ཅིག་ཕྱི་རྒྱལ་དེ་ཚོ་ལ་བྱབས་ཁྲུས་བྱས་རེད། ངས་བྱབས་ཁྲུས་བྱས་ནས་ད་ང་རང་གིས་བསམ་སོང་དེ་བྱབས་ཁྲུས་བྱས་ནས་ཕན་པའི་སྤྱི་ཁོག་གི་ཕན་ཡིན་ས་རེད་བསམ། ཨ་ནི་ངས་དེ་འོ་རེད། དེ་ནི་གང་བྱས་ད་འོ་བྱབས་ཁྲུས་བྱེད་དུས་སྒང་ལ་བུད་མེད་ཅིག་དཔེ་ད་ལོ་མང་པོ་ཞེ་པོ་ཅིག་ལོ་མང་པོ་ཞེ་པོ་ཟེར་ན་ད་ག་ཚོད་ལོ་ཁ་ཤས་ཤིག་དཔེ་ཌི་པི་རེ་ཤན་ནང་ལ་ཕྱིན་བྱས། དེ་གཅོང་ནད་ཀྱིས་ཐེབས་བྱས། དཔེ་ཁོ་རང་ད་ཁྱོན་ནས་ལས་ཀ་དེ་ལས་ཀ་ཡ་ད་ལས་ཀ་བྱེད་འདོད་མེད་པ་ཆགས། ཨ་ནི་སྤུན་ཀྱག་དེ་ཚོ་ཐུག་གི་ཡོད་མ་རེད། ད་དཔེ་མོ་རང་ད་འཛུལ་ཞུགས་མ་བྱས། ད་དེ་འདྲ་བྱས་ནས་དཔེ་སྡུག་ཅག་ཞེ་པོ་ཆགས་བྱས་དུས་ཨ་ནི་ངས་བྱབས་ཁྲུས་བྱེད་དུས་ཨ་ནི་མོ་སླེབས་སོང་། མོ་རང་དང་མོ་རང་གི་རོགས་པ་ཞིག་འདུག་དགའ་རོགས་ཅིག་འདུག་སྐྱེས་པ་ཞིག་འདུག་ཁོ་གཉིས་སླེབས་བྱས། དེ་འདི་བསྡད་སོང་། ཨ་ནི་ང་སྒོམ་རྒྱག་འདུག་བྱས། ཨ་ནི་ངས་ཀྱི་དེ་བྱབས་ཁྲུས་དེ་མ་བྱས་གོང་ལ་ངས་འགྲེལ་བཤད་ཡག་པོ་བརྒྱབ་ཡིན། ད་ནད་དྲག་ཡག་གི་ཐབས་ཤེས་ཡག་ཤོས་དེ་དེ་འདྲ་དེ་འདྲ་རེད་ཟེར་ངས་འགྲེལ་བཤད་བརྒྱབ་ཡིན། འགྲེལ་བཤད་ད་ཁྱེད་རང་ཚོ་གཟིགས་ཀྱི་ཡིན་ན་དེ་ཨིན་ཇི་ནང་ལ་རེད། དེ་ཡོད་རེད་ད། དེ་ཁ་སང་དེ་འདྲ་དེ་ཡུ་ཊུབ་སྒང་ལ་ཡོད་རེད། འོ་དེ་དུས་སྒང་ལ་ཨ་ནི་ངས་ཀྱི་ད་དེ་འདྲ་བྱས་ནས་འགྲེལ་བཤད་བརྒྱབ་ནས། ཨ་ནི་གཞུག་ལ་གང་བྱས་མོ་དཔེ་མི་སྲིད་ཡག་པོ་དྲག་རེད། ཆུ་ཚོད་4་འགྲོ་གི་ཡོད་རེད་ད། དེ་ནས་ཐག་རིང་པོ་ཞེ་པོ་ཅིག་རེད། ད་དེ་གོ་ས་ཁ་ས་གཅིག་ས་ད་ཚིག་དེ་ཡག་པོ་དྲན་མི་འདུག་ཕར་ཆུ་ཚོད་ཕར་ཆུ་ཚོད་2་ཆུ་ཚོད་2་བྱས་ནས་དེ་འདྲ་ཡོང་། ད་ངས་གཞུག་མ་ངས་སློབ་ཁྲིད་དེ་འདྲ་བྱེད་དུས་སྒང་ལ་ངས་ཕྱི་རྒྱལ་ཚོ་ལ་བྱས་རེད་པ། འོ་དེ་དུས་སྒང་མོ་ཡོང་གི་རེད་མོད། ཁྱོ་ག་ཅིག་དེ་བཞིན་མེད་ཕན་པོ་ཞེ་པོ་འདུག་གཞུག་ལ་མོས་སྐད་ཆ་བཤད། པས། འོ་རེད། ད་ལྟ་རེད། ད་ཁྱབ་བསྒྲགས་བྱས་ནས་འོ་དེ་འདྲ་བྱས་ནས་ཨ་ནི་ངས་ད་གསང་བ་འདུས་པའི་བདག་བསྐྱེད་སྒོམ། ཁོ་ཚོ་ལ་ད་ག་ཚོད་སྔགས་དེ་འདྲ་བགྲང་བཅུག་ཨེ་ངས་བདག་བསྐྱེད་དེ་བཏང་དགོས་རེད་བ། ཁྱབ་བསྒྲགས་མ་བྱེད་གོང་བདག་བསྐྱེད་དེ་བཏང་སྒོམ་རྒྱབ། དེ་འདྲ་བྱེད་དུས་ཨ་ནི་མོ་བདག་བསྐྱེད་དེ་ད་ཆུ་ཚོད་སྐར་མ་45་འགོར་ཡོད་ས་ཡོད། འོ་མི་མོ་གཅིག་ངུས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 ། དེ་ཐུན་གྱི་ཐུན་ཆ་ཚང་ངུས་ཟེར་ཡ། དེ་ང་རང་ཡང་སེམས་ཞེ་པོ་སྐྱོ་སོང་། སྙིང་ཞེ་པོ་བྱས་སོང་། སྙིང་ཞེ་པོ་བྱས་ནས་ཞེ་པོ་ཅིག་ངུས་ཡིན། ང་རང་ཡང་ངུས། དེ་ཡུལ་གྲྭ་ནང་ཡོད་རེད་ད། ང་རང་སེམས་ཞེ་པོ་སྐྱོ་སོང་། འོ་དེ་འདྲ་བྱས་ནས་ཨ་ནི་མི་དེ་དུས་ད་བར་ཆད་ཤར་ཡོང་དུས་མི་མོ་རྦད་དེ་དེ་ག་རང་གི་དེ་དགའ་རོགས་དྲག་ནས་མི་ལམ་སང་ཇ་འཐུང་ག་ཁོང་ཚོ་མཉམ་དུ་ཇ་འཐུང་སྐད་བཤད་ཤེས། ཁོང་ཚོ་ཧང་སང་ཤག་དེ་སྔས་མ་ཡིན་ན་རྦད་ད་རྦད་སྐད་སུ་གཅིག་ལ་སྐད་བཤད་ཡོད་མ་རེད། འོ་དེ་འདྲ་བྱས་ནས་མི་ཡག་པོ་ཞེ་པོ་དྲག་རེད། ཨ་ནི་ངས་བསམ་སོང་། ཡ་དེ་མི་བྱབས་ཁྲུས་ཀྱི་བྱིན་རླབས་ཡིན་ས་རེད་བསམ། དེ་ཏན་ཏན་རེད། ད་རེད། བྱབས་ཁྲུས་ཀྱི་བྱིན་རླབས་རེད། ཨ་ནི་ངས་བསམ་བློ་ཡག་པོ་བཏང་། ཨའོ་དེ་དེ་འདྲའི་ཙམ་ད་ཡིན་ས་མ་རེད། བྱབས་ཁྲུས་ཏན་ཏན་བྱིན་རླབས་རེད། དེ་རེད་དེ། དེ་ཙམ་ད་རེད་མི་འདུག་ངས་འདི་སྔོན་ལ་ངས་ག་རེ་བྱས་ན་བསམ། ངས་ཡང་བསྐྱར་བལྟས་པ་ཡིན། དེ་བི་ཌིའོ་དེ་ལྟ་དུས་སྒང་ལ་བི་ཌིའོ་དེ་ནང་ལ་གསལ་པོ་ཞེ་པོ་འདུག་བ། འོ་ད་ང་རང་ཚོ་ད་ན་ཚ་ན་ཡ་དང་ཌི་པི་རེ་ཤན་ཟེར་ཡ་དེ་ཨ་ནི་ག་ཚོད་ད་རང་གཅེས་འཛིན་གྱི་དབང་གིས་རེད། སོ་སོ་གཅིག་པོ་བསམ་བཏང་། སོ་སོ་གཅིག་པོ་བསམ་བཏང་། གཞན་དག་བསམ་ཤེས་མ་བཏང་དེ་ནི་ཕོ་ཀ་སི་དེ་སོ་སོ་གཅིག་པོ་ལ་བྱས་དུས་ནི་སོ་སོ་པའི་གནས་ཚུལ་ཆུང་ཆུང་དེ་ཆེན་པོ་ཞེ་པོ་ཆགས། འོ་དེ་འདྲ་བྱས་ནས་ནི་དེ་ཡོང་གི་རེད། ཨ་ནི་ཕར་རྒྱ་ཆེ་བསམ་བཏང་ན། གཞན་དག་ལ་བསམ་བཏང་། ཨ་ཙི་ད་ང་དང་ང་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་དེ་གའི་ཐམས་ཅད་ལ་ནི་སྙིང་རྗེ་སྐྱེས་ནས་ཨ་ནི་དེ་ཚོ་ལ་སྙིང་རྗེ་སྐྱེས་པ་ཡིན་ན་སོ་སོའི་མ་ཁབ་དང་མ་སོང་ནས་དང་པོ་སོ་སོ་བཙུགས་བསྡད་ཡོད་རེད་བ། ཨ་ནི་ཁབ་དེ་ཕར་ལེན་གྱི་གཞན་དག་ལ་ཕར་བསྟན་པ་ཡིན་ན། ད་དེ་དཔེ་དེ་ཡག་པོ་ཙང་རེད་མ་སོང་སྟེ་གང་བྱེད་ད། ཁབ་བཙུགས་པའི་བཟོ་འདྲ་ཅིག་རེད། ཁབ་དེ་བཙུགས་ཏེ་ད་སོ་སོ་རང་ལ་བསམ་བཏང་དུས་ཁབ་དེ་བཙུགས་པའི་བཟོ་འདྲ་ཅིག་རེད། ད་གཞན་དག་ལ་བསམ་བཏང་དུས་ཁབ་དེ་ཚུར་ལེན་པའི་བཟོ་འདྲ་ཅིག་རེད། འོ་དེ་ནང་བཞིན་བྱེད་ད། དེ་ནང་བཞིན་བྱས་ནས་ཨ་ནི་མི་གཞན་དག་ལ་བསམ་བཏང་ཡོང་དུས་ད་ད་གིན་སོ་སོ་ལ་བས་རང་གཅེས་འཛིན་གྱི་དབང་གིས་སོ་སོ་ལ་ཞེ་པོ་བསམ་བཏང་བསྡད་ཡ་དེ། ཏོག་ཙམ་ཤུགས་ཆུང་རུ་འགྲོ་བྱས་གཞན་དག་ལ་བསམ་བཏང་ཡོང་དུས་སྙིང་རྗེ་སྐྱེ་ཡོང་དུས་ཨ་ནི་ལམ་སང་ད་ཌི་པི་རེ་ཤན་དེ་ཉུང་བས་ཤུགས་ཆུང་དུ་འགྲོ། ལམ་སང་ཤུགས་ཆུང་འགྲོ་གི་ཟེར་བ་འགྲོ་གི་རེད་བ་ད། འོ་དེ་འདྲས་བྱས་ནས་འོ་དེ་འདྲས་ངས་འགྲེལ་བཤད་བརྒྱབ་བྱས། ཨ་ནི་དེ་དཀའ་ངལ་ཡོད་ན་མིག་ཆུ་བཏང་། དེ་འདྲས་བྱས་ནས་ད་དེ་ན་མིག་ཆུ་འདི་གང་ག་འདི་རེད། དུག་རྫས་དེ་གང་ག་མར་བཏང་དགོས་རེད། དེ་ནས་དེ་འདྲས་ལབ་བྱས་དེ་འདྲས་ལབ་བཞག་ངས། དེ་མི་ངས་མོ་དེ་འདྲས་དེ་དུས་གང་ཧ་གོ་མ་རེད། དེ་འདྲས་མོ་དེ་ན་ཡོད་པ་དང་མོ་དེ་འདྲས་རླུང་ག་ཚོད་གཅོང་ནད་ཀྱི་སེམས་གཅོང་གི་ནད་ཡོད་པ་ཧ་གོ་གི་མེད། ཁྱོན་ནས་ངས་ང་རང་སྤྱི་བཏང་གི་བཤད་པ་རེད་བ། དེ་མི་མོ་ལ་དཔེ་ཏག་ཏག་ཁོ་རང་ཞེ་པོ་ཅིག་བབས། མོ་རང་རང་ལ་རྐང་བརྟེན་ནས་བཤད་པའི་བཟོ་འདྲ་ཅིག་བྱུང་འདུག་བ། ངས་ཤུལ་ལྟ་དུས་མོ་ཞེ་པོ་ཅིག་ཕན་པ་རེད། ད་ཅི་ད་སེམས་གཅོང་ནད་རྦད་དྲག་པ་བཟོ་འདྲ་ཅིག་རེད། ད་དངོས་གནས་རེད། འོ་དེ་འདྲ་ཡིན་ཙང་འོ་དེ་ཅི་ད་ད་དེ་བི་བི་ལི་ཡོ་ཐེ་ར་པི་ཟེར་དེ་ཁོག་ནི་ཊིབ་ཐེ་ར་པི་ག་འདྲ་འདུག་བསམ་བློའི་སྒོ་ནས་བཅོས་ཐབས་བྱེད་ཡ་དེ་དཔེ་མི་སྲིད་པའི་ཡག་པོ་རེད་འདུག་བ། ད་ང་རང་ཚོ་ཌི་པི་རེ་ཤན་ག་འདྲ་ཅིག་ཡོད་ན་ཡང་ད་བསམ་བློ་གི་བཅོས་པ་ཡིན་ན། འོ་རེད། ད་བྱས་ཙང་ད་ཁོང་ཚོ་གི་དེ་འདྲའི་གི་ཌི་པི་རེ་ཤན་ཡོད་པའི་གི་མི་ཅིག་ལ་བརྟག་དཔྱད་བྱས་འདུག་བ། སྨན་ཟས་བྱས། ཌྲག་ཐེ་ར་པི་བྱས་ནས་ཟས་བྱས། ཨ་ནི་མི་ད་གིན་དེ་ཁེ་མི་ཀལ་ཡོད་པ་ད་གིན་ཀླད་པའི་ནང་ལ་དེ་ཡོད་པ། ད་ལྟ་དེ་ནིའུ་རོ་ཊེན་སི་མི་ཊར་འདུག་བ། ནིའུ་རོ་ཊེན་སི་མི་ཊར་དེ་ད་ཉུང་རུ་སོང་དེ་ཡོད་རེད་བ། དེ་སྨན་བྱེད་དུས་གང་ལ་ཡ་གུན་གསབ་བྱས་བྱས་ཡ་མང་རུ་འགྲོ་བྱས། དེ་སྨན་དེ་གི་ཟ་དུས་དེ་ཡ་མང་རུ་ཕྱིན་བྱས། དེ་ནས་ཕྱིན་བཞག་ཟེར་བརྟག་དཔྱད་བྱས་ནས། ད་དེ་ནས་ད་ཡང་བརྟག་དཔྱད་བྱས་འདུག་བ། ད་ཁོག་ནི་ཊིབ་ཐེ་ར་པི། འོ་དེ་འདྲ་བྱས་ནས་ད་དཔེ་ཅིག་བསམ་བློའི་སྒོ་ནས་ཨ་ནི་བཅོས་ཐབས་བྱེད་ཡ་དེའི་ཐོག་ལ་ཅིག་བསམ་བཏང་ཡོང་དུས་སྒང་ལ་དེ་འདྲའི་གི་ད་ནད་པ་ཡོད་རེད། དེ་ཚོ་ལ་བཅོས་ཐབས་བྱེད་པའི་ནད་པ་ཡག་པོ་དྲག་ཡོད་རེད་བ། འོ་དེ་ཚོ་ལ་བརྟག་དཔྱད་བྱས་ཡོང་དུས་དེ་ག་རང་རེད་དེ་ད། ཁོང་ཚོ་ལ་དེ་ཁེ་མི་ཀལ་ཨིམ་བེ་ལེན་སི་དེ་ད་བེ་ལེན་སི་ཆགས་ནས་ཡ། དེ་ནིའུ་རོ་ཊེན་སི་མི་ཊར་ཟེར་དེ། དབང་རྩའི་འཕྲིན་པ་ཟེར་དེ་ད་མང་རུ་ཕྱིན་བྱས། ད་གིན་ཉུང་ཉུང་ཞིག་ཆགས་དེ་ད་མང་རུ་ཕྱིན་བྱས། ད་གཉིས་ཀ་གང་ཅི་ཌྲག་དེ་སྨན་ཟས་པ་དང་། ཨ་ནི་སྨན་ཟས་ནས་བཅོས་ཐབས་བྱས་པ་དང་། སྨན་མ་ཟས་པ། ཨ་ནི་ག་སོ་ད་ཅིག་དེ་འདྲའི་བསམ་བློའི་སྒོ་ནས་ད་སྨན་པ་རྩ་ལ་ཕྱིན་བསམ་བློའི་བསྒྱུར་བཅོས་བཏང་བྱས་བྱས་པའི་དེ་ཨ་ནི་བཅོས་ཐབས་གཉིས་དེ་གཅིག་པ་གཅིག་རྐྱང་། ཁོ་གཉིས་ཀྱི་བྱེད་ལས་གཅིག་པ་གཅིག་རྐྱང་། གྲུབ་འབྲས་གཅིག་པ་གཅིག་རྐྱང་སླེབས་བསྡད་འདུག་བྱས་ཙང་ཡ་མཚན་ཞུ་འདུག་ཡིན་གཅིག་མིན་གཅིག་སྨན་ཟ་དགོས་མ་རེད་ད་ཁྱེད་རང་ཚོ། ཨོ། སྨན་མ་ཟ་ན་ཨ་ནི་དྲག་ཡ་མེད་པ་བཟོ་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད་ད། ཨོ་དེ་རེད། སྤྱིར་བཏང་ད་སྨན་པ་དེ་ཚོ་ཡག་ཤོས་ད་སྨན་པ་རྩ་ལ་རེད་བ། ཨོ་ད་དེ་ཡང་ངས་དེ་ད་ག་བཤད་བཞག་ཁ་བདེ་པོ་བཤད་བཞག་དེ་འདྲ་མེད་ད། ངས་གང་བཤད་པ་དེ་གཞུང་ལ་ཁུངས་གཏུགས། ཨ་ནི་དེ་ཚོ་བརྟག་དཔྱད་བྱས་རི་སར་ཆི་བྱས་ཞིབ་འཇུག་བྱས་ནས་བཤད་ཀྱི་ཡོད་མ་གཏོགས་ཡང་ད་ག་འགའ་ཤས་ཚང་མ་ཁོས་ད་ག་བཤད་ཀྱི་འདུག་དྲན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 ་གྱི་ཟེར། དཔེར་ན་ངས་སྨན་དང་དེ་འདྲའི་སྐོར་ལ་བཤད་དུས་ཨ་ད་ཁོ་རང་ཁོས་ཅི་གང་ཤེས་ཀྱི་མེད་པ། སྨན་ག་གེ་ཤེས་ཀྱི་མེད་པ་དེ་འདྲ་རང་དུ་མ་རེད་ད། ངས་ད་ལྟ་འདི་དེབ་འདི། དེ་དམར་དགེ་བཤེས་ཀྱི་དེབ་འདི་ང་ཕལ་ཆེར་ངེད་ཀྱི་བོད་པའི་ཚོགས་པ་ལ་ཁྲིད་དུས་ལ་རེད། ཁྲིད་དུས་ཨ་ནི་ཨམ་ཆི་བསྟན་འཛིན་གྲགས་པ་ལགས་ཀྱིས་ང་ལ་དེབ་མང་པོ་ཞིག་གཡར་སོང་། གཡར་ནས་ཨ་ནི་སྨན་གྱི་སྐོར་ལ་ངས་དེ་དུས་དོ་སྣང་དེ་བྱུང་ཡིན་ཟེར་བ། ཕལ་ཆེར་2013 12 13 དེ་བ་རེད་ད། ཨོ་དེ་དུས་གང་ནས་དེ་དོ་སྣང་བྱུང་ང་། དེ་དུས་ནས་སྨན་གྱི་ཐོག་ལ་དོ་སྣང་དེ་བྱུང་། སྨན་གྱི་ཐོག་ལ་དོ་སྣང་བྱུང་རྗེས་ཨ་ནི་ཁོང་ལ་ངས་ཕལ་ཆེར་ནས་གཡར་རོགས་ཞེས་ཞུས། སྨན་དེ་གཡར་བྱས་ཨ་ནི་གཞུག་ལ་ཨ་ནི་ཁ་སོ་ད། དེབ་གལ་ཆེ་དེ་འདྲ་ཁ་ཤས་ཡོད་ཟེར། ཨ་ནི་ཟླ་བ་ཁ་ཤས་ཤིག་ཞུས་ལ་དེ་གང་ག་ཕར་ཁྱེར་ཤོག་ཁ་སང་ཁོ་རང་དགོས་ཀྱི་ཡོད། འདི་གཞན་དག་དེ་ཁྱེད་རང་ཉར་ན་འགྲིག་གི་རེད་གསུངས་སོང་། ང་ཁྱེད་རང་ཉར་དེ་ང་མི་དགོས། ད་ང་མི་དགོས་ཟེར་ནས་ད་ང་རང་གི་ཉར་དེ་ཟེར་དེ་ཡང་དཔེ་ང་རང་སྤྲད་པ་ཟེར་གོ་སོང་། ད་དེ་ཏན་ཏན་གཞུག་མ་ཡག་པོ་ཞིག་བྲིས་ན་མ་གཏོགས་ང་རང་སྤྲད་སོང་བསམ་བསྡད་ཡོད་ད། ང་རང་གནང་བྱུང་བསམ་བསྡད་ཡོད་ད། གཞུག་ལ་ཡག་པོ་ཞིག་བྲིས་ན་མ་གཏོགས་མི་ཨོ་ད་དགེ་བཤེས་ལགས་དེ་ཕལ་ཆེར་ཅིག་གཡར་ཡིན་དེ་ཁྱོད་སུ་སྤྲད་མ་སོང་མ་རབས་ཞུ་འདུག་དྲན། ང་རང་གི་གོ་བ་ལོག་པ་བྱས་ནས་ལོན་དེ་གཞུག་ལ་ངས་བྲིས་དགོས་དྲན་དེ་ཡོད་ད། ད་གང་ཅི་དེ་དུས་གང་ནས་ཨོ་དེབ་དེ་གཡར་བྱས་དེ་དུས་དེ་ཞེ་པོ་ཅིག་ཡག་པོ་རེད། ངས་དེ་ཚིག་མཛོད་ནང་ལ་ཞེ་པོ་བཅུག་ཡིན། དེ་བྱས་ཨ་ནི་རྗེས་ལ་དེ་2015་དེ་བ་རེད། 14 15་དེ་བ་རེད། ཨ་ནི་ཨེམ་ཆི་ང་ཚོའི་དཔེ་ཨེམ་ཆི་ཡག་པོ་ཞེ་པོ་ཅིག་ཡོད་པ། ཁོང་ཨེམ་ཆི་འཇམ་དབྱངས་རྒྱ་མཚོ་ལགས་ཨ་མདོ། ཨོ་ནི་ཁོང་དཔེ་མི་སྲིད་ད་ཨེམ་ཆི་ཡག་པོ། ང་ཚོ་གྲོགས་པོ་གྲོགས་ཆེན་ཡིན། དངོས་གནས་རང་ནས་དཔེ་མི་སྲིད་ཡག་པོ་ཡིན། ཨོ་ཁོང་གིས་ད་དཔེ་ཁོང་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ད་དངོས་གནས་ངའི་ཆུང་མ་ལ་ན་དུས་དེ་ཞེ་པོ་ཅིག་ཁོང་དེ་ཕེབས། རྐང་བཙུགས་ས་ཁོ་རང་ཡོད་ས་ནས་ཕེབས། ཞེ་པོ་ཅིག་དུས་ཚོད་བཏང་། ཡང་ང་ཚོ་དཔེ་དེ་རྒྱུན་རིང་པོ་བཞུགས་ཀྱི་རེད་ཡ། གཞན་དག་ག་བ་དེ་འདྲ་དེ་རེད་ཅིག་ཨོ་དེ་འདྲ་ཟེར་དཔེ་མི་སྲིད་ཡག་པོ་ཡིན། ཨོ་ཁོང་གིས་དེ་འདྲའི་ད་ཅིག་སྨན་བཅོས་བྱེད་དུས་ཁོང་གིས་ལུང་ཞེ་པོ་དྲངས་གནང་གི་རེད་ད། དེ་རྩ་རྒྱུད་དང་བཤད་རྒྱུད་དང་མན་ངག་རྒྱུད་དེ་འདྲའི་ལུང་མང་པོ་ཞེ་པོ་དྲངས། ལུང་མང་པོ་ཞེ་པོ་དྲངས་དུས་ང་དེ་དབྱིངས་ཞུགས་ཕར་ཟེར་ཡ། ད་དེ་དངོས་གནས་ཅིག་ལྟ་དགོས་འདུག་བ་བསམ། དེ་འདྲ་བྱས་ནས་ཨ་ནི་ངས་ལྟ་ཡག་དེ་འདྲའི་འགོ་ཚུགས། བྱས་ཙང་ལོ་7་ངས་སློབ་སྦྱོང་བྱས་ད་ཞར་དང་ཞོར་ལ། ཨ་ནི་ལྷག་པར་དུ་ག་འདྲས་སེ་ངས་དབྱིངས་ག་འདྲས་སེ་ཕར་སོང་ན། དེ་གསང་སྔགས་ནང་ལ་ལྷག་པར་དུ་རྫོགས་རིམ་གྱི་ནང་ལ། གསང་སྔགས་སྤྱི་དང་ལྷག་པར་དུ་རྫོགས་རིམ་གྱི་ནང་ལ་སྨན་གྱི་ཐ་སྙད་ཞེ་པོ་ཅིག་ཡོང་གི་རེད་ད། སྨན་གྱི་ཐ་སྙད་ཞེ་པོ་ཅིག་ཡོང་གི་རེད། བྱས་ཙང་དེ་སྨན་གྱི་ཐ་སྙད་དེ་ཧ་མ་གོ་དོན་དག་ཧ་མ་གོ་དུས་སྒང་ལ་ཨ་ནི། རྫོགས་རིམ་ག་འདྲས་སེ་ཉམས་སུ་ལེན་དགོས་རེད། དེ་ལས་རྒྱ་བསྟེན་ཡག་དེ་ལས་རྒྱ་བསྟེན་ཡག་དེ་ཚོ་ནང་ལ་སྨན་གྱི་ཐ་སྙད་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ངས་ཀྱི་འདི་ཤེས་དགོས་རེད་བ། དེ་ནས་སྨན་དེ་ཞེ་པོ་ཀློག་དེ་ནས་སྨན་གཞུང་དེ་ཚོ་ལ་ད་ནག་པོ་ནག་རྐྱང་ཟེར་རེད་ད། ནག་པོ་ནག་རྐྱང་མེད་ཟེར་ཆགས་སོང་། ཨོ་དེ་འདྲ་རེད་ཟེར་རེད་མ་གཏོགས་ཡང་མི་སྤྱིར་བཏང་མི་ཤེས་ཡག་དེ་ཤེས་ཡག་ཁག་པོ་རེད་བ། ཞེ་དྲག་ཁག་པོ་རེད་བ། ཡིན་ན་ང་ཚོ་དཔེ་ཆ་ཡག་པོ་ལྟ་མཁན་དེ་ཚོ་ལྟ་གི་ཡིན་ན་ཡང་ནག་པོ་ནག་རྐྱང་ཆགས་ཀྱི་འདུག་ད། དེ་འདྲ་རེད། ད་མི་སྤྱིར་བཏང་མི་དེ་འདྲའི་ཀློག་ཟེར་སྨན་གང་བྱུང་ཟ་དེ་འདྲ་བྱས་ན་སུ་ཤི་ཡོང་ད། དེ་མི་སྨན་པར་བསྟེན། སྨན་པ་ཁོང་ཚོ་མི་ཨིན་ཇི་སྐད་ཆ་མ་ཟེར་ན་པོ་རོ་ཕེ་ཤ་ནལ། ཨོ་ཁོང་ཚོ་གི་མི་ད་སློབ་སྦྱོང་ཞུ་ན་ཉམས་མྱོང་ཞུ་ཡོད་རེད། ཨོ་ཁོང་ཚོས་གང་དེ་སྨན་པར་བསྟེན་དགོས་རེད་མ་གཏོགས་སོ་སོས་གང་བྱུང་མང་བྱུང་སྨན་ཟ་གང་དེ་འདྲ་བྱས་ན་ཡང་འགྲིག་མ་རེད། ཡིན་ན་ཡང་སྤྱིར་བཏང་ནག་པོ་ནག་རྐྱང་དེ་ཡིན་གཅིག་མིན་གཅིག་བཟོ་དགོས་འདུག་དཔེ་ཆ་ཤེས་མཁན་ཚོ་གི་དངོས་གནས་ག་རེ་ཡིན་ན་ཡང་གང་ག་ལ་ནག་པོ་ནག་རྐྱང་ཚོ་ངེས་པར་དུ་བཟོ་དགོས་འདུག་ད་མི་གཅིག་གིས་ང་ལ་གཅིག་བཤད་པ་ཡིན་ན་ངས་ལམ་སང་ཁས་ལེན་གྱི་མ་རེད། ངས་ད་དཔེ་ཆ་མང་པོ་མཐོང་ཚར་བ། ཨོ་དེ་ཡིན་ཙང་ངས་ད་ལྟ་དཔེར་ན་ད་ལྟ་ད་ངའི་ཚིག་མཛོད་གསར་པ་དེ་ནང་ལ་ད་གླེགས་བམ་18་ཡོད་རེད། ཚིག་མཛོད་གཉིས་པ་དེ་ལ་ད་ལྟ་དེ་ད་ཐོན་གསར་པ་དེ་ལ་ད་ལྟ་གཞི་ནས་པར་སྐྲུན་བྱེད་རྒྱུ་རེད་བ། གླེགས་བམ་18་ཤོག་གུ་520་རྩ་གྲངས་ཡོད་རེད། གླེགས་བམ་རེ་རེ་ལ། ཨོ་འདི་ནང་ལ་ཡ། ཐ་སྙད་ད་ལྟ་བར་དུ་ཐ་སྙད་500་མ་ཟིན་ཙམ་ཡོད་ད། གསོ་བ་རིག་པའི་ཐ་སྙད་500་མ་ཟིན་ཙམ་ཡོད་རེད། དེ་ཡིན་ཙང་ད་ད་དུང་ངས་དེ་ཡ་ད་དེ་རྫོགས་རིམ་དང་སྔགས་དེ་ཚོ་ཀློག་དུས་ཁོ་རང་ཁ་ཐུག་རྒྱབ་བྱས་དེ་འདྲ་བྱས་བཞག་ར་མ་གཏོགས་རྐང་བལྟས་ནས་འཚོལ་ནས་འཚལ་ནས་ནི་དེ་འདྲ་བྱས་བཞག་དང་མི་གཞན་དག་གིས་བྲིས་བཞག་རྒྱུ་དེ་ཚོ་རྐུན་མ་བརྐུས་ནས་དེ་འདྲ་བཅུག་བཞག་དེ་འདྲ་རྩ་ནས་མ་རེད། ང་རང་དཀའ་ངལ་འཕྲད། ཨ་ནི་དེའི་དོན་དག་མ་ཤེས་མ་ཤེས་དུས་ཨ་ནི་ངས་ཀློག་བྱས་ཨ་ནི་དེའི་དོན་དག་དེ་ངས་ཚུར་ད་ཚིག་མཛོད་ནང་བཅུག་བཞག་དེ་འདྲ་ཡིན། འོ་དེ་ཡིན་ཙང་ད་ལྟ་ངས་ཞུ་ཡ་འདི་རེད། བྱས་ཙང་ངས་མཚམས་མཚམས་དེ་འདྲ་ཅིག་ཏུ་བ་དེ་འདྲའི་སྐོར་བྲིས་འདུག་ཁོ་དེ་ག་ཁོ་དཔེ་སྤོབས་པ་ཆེ་ཐག་ཆོད་རེད་བསམ་དེ་འདྲའི་དྲན་གྱི་རེད། དེ་འདྲའི་རང་མ་རེད། ད་རྩ་ནས་མཐོང་མ་མྱོང་བའི་དེ་འདྲ་དང་མ་མཐོང་བ་བྱས་དེ་འདྲའི་བཤད་བཞག་རྒྱུ་རྩ་ནས་མ་རེད། འོ་དེ་འདྲ་ཡིན། ད་ལྟ་འདི་ཡ་ད་ངས་དཔེ་ཆ་དེ་དཔེ་ཟླ་བ་མང་པོ་ཞེ་པོ་ཅིག་ཀློག་རེད། ད་ཉན་ད་དེབ་ད་དེང་སང་དེབ་ཀློག་ཟེར་ཡ་དང་དེབ་ཉན་ཟེར་གཉིས་ཡོད་ད། འོ་དེ་དེབ་ཉན་ཡ་དང་དེབ་ཉན་ཡ། དེབ་ཁོ་རང་ཆ་ཚང་ཨོ་ཌི་ཡོ་བཟོས་ནས་སྒྲ་འཇུག་བྱས་བྱས་ཉན་ཡ་ཡོད་རེད། འོ་ད་ངས་དེབ་དེ་ལན་མང་པོ་ཞུ་ཉན་ཡིན། འོ་དེ་འདྲ་ཡིན་ཙང་ད་དེ་འདྲའི་གོ་ཐོས་བྱུང་བ་དེ་ངས་རྣམ་པ་ཚོར་ཞུས་པ་ཡིན། འོ་ད་དེ་འདྲ་རེ་བྱས་ཡིན། ད་ཨ་ནི་རྗེས་མ་དེ་ལ་ངས་ད་འོས་བསྡུ་ཁ་སོ་ད་བརྙན་ཐུང་གཞན་དག་ཅིག་བཟོ་དགོས་དྲན་ད་བྱུང་མ་དཀའ་ལས་མ་ཁག་ན། འོ་ཡ་ཨ་ནི་དེ་འདྲ་རེ་བྱས་ཡིན། ཐུགས་རྗེ་ཆེ།